ཨ་ནི་ལྷན་རྒྱས་ཚང་མ་ལ་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་དེ་རིང་ས་ག་ཟླ་བའི་ཚེས་པ་11་རེད་པ། རེས་གཟའ་པ་སངས། པ་སངས་བྱ་བ་ཀུན་ལ་བཟང་བྱེད། ང་རང་ཚོ་དེ་ཛུམ་ནང་ལ་དངོས་སུ་བཅར་ཐུབ་མཁན་མེད་པ་ཡིན་ན་ཡང་དེ་ན་ང་ཚོ་ཆོས་གྲོགས་ཉི་ཤུ་རྩ་གྲངས་འདུག་པ། ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནམ་རྒྱུན་ནང་བཞིན་ད་ང་རང་ཚོ་ཀུན་སློང་ཅིག་ཡག་པོ་ཞིག་བཅོས་རོགས་གནང་། ང་ཚོ་སྟབས་བདེ་པོ་ཅིག་ཞུས་པ་ཡིན་པ་ཡིན་ན། ཨ་ནི་དགོངས་པ་གཉིས་བཞེས་ན་འགྲིག་གི་མེད་འགྲོ་བསམ་བསམ་གྱི་འདུག་ད་ནི་ང་རང་ཚོ་དེ་ཅིག་ཉལ་ཁྲི་སྒང་ལ་བཞུགས་ཡོད་པ་ཡིན་ནའི་རེད། ཞབས་བཀྱག་སྒང་ལ་བཞུགས་ཡོད་པ་ཡིན་ནའི་རེད། ག་པར་བཞུགས་ཡོད་པ་ཡིན་ན་ཡང་། འོ་ད་ང་རའི་ལུས་ངག་ཡིད་གསུམ་གྱི་ལུས་ངག་ཡིད་གསུམ་པོ་འདི་ད་ཆོས་ལ་བསྐུལ་གྱི་ཡོད་ད། རེད་པ། བསྐུལ་གྱི་ཡོད་ད་ཟེར་ནས་ངས་ཅིག་ཁོ་ལུས་ངག་ཡིད་གསུམ་ལ་ཕར་ག་རེ་ཟ། སོ་སོ་གི་ལུས་ངག་ཡིད་གསུམ་པོ་འདི་ཆོས་ལ་ཕར་བསྐུལ་གྱི་ཡོད་ད། འོ་འདི་འདྲས་ཅིག་དགོངས་པ་བཞེས་ན། ད་ལྟ་བར་དུ་ང་རང་ཚོ་ཡི་ལུས་ངག་ཡིད་གསུམ་འདི་སྡིག་པ་ཡི་ཚུལ། སྡིག་པའི་ལས་ཀྱི་ཚུལ་ང་རང་ཚོ་ལ་གཡོག་པོ་བསྐུལ་བ་རེད་པ། ད་ང་རང་ཚོ་ད་ལྟ་ཕར་ལུས་ངག་ཡིད་གསུམ་དང་ཕར་དགེ་བའི་ཕྱོགས་ལ་ཕར་གཡོག་པོ་བསྐུལ་ནས། འོ་དེ་འདྲས་ཅིག་ཡིན་ད། ད་གཉིས་པ་དེ་ལ་ཨ་ནི་དགེ་བ་སྒྲུབ་སྟངས་དེ་ལ་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་དགེ་བ་སྒྲུབ་སྟངས་གལ་ཆེ་ཤོས་དེ་ཨ་ནི་འཁོར་བ་ལས་ཐར་པ་བྱེད། རེད་པ། ངན་སོང་གསུམ་ལས་ཐར་པ་བྱེད། འཁོར་བ་ལས་ཐར་པ་བྱེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དེ་ད་དགེ་བ་སྒྲུབ་པའི་ངོ་མ་དེ་འདི་རེད་པ། དེ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མ་བགྲོ་གླེང་ཞུ་རྒྱུ་ཡོད་ད་དགོངས་པ་ཅིག་བཞེས་ན། དེ་ཡང་ད་ཅིག་དུས་ཁྱད་པར་ཅན། དུས་བཟང་ཁྱད་པར་ཅན། ཟླ་བ་ཁྱད་པར་ཅན། རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་ཆེན། ད་མཛད་པ་12་ཀྱི་ནང་ནས་ད་མཛད་པ་བཞི་སྟོན་པའི་དུས་ཆེན་ཟླ་བ་ཁྱད་པར་ཅན་གྱི་ཉིན་མོ་འདི་ལ་འདི་འདྲས་ཅིག་ཞུ་གི་ཡོད་དགོངས་པ་བཞེས་ནས་དགའ་བ་སྒོམ་ན། ཕན་ཚུན་རྗེས་སུ་ཡི་རང་གནང་། དུས་དང་རྣམ་པ་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་ཆོས་གྲོགས་ཚངས་པར་མཚུངས་པར་སྤྱོད་པའི་གི་ད་ཐོག་ནས་ཨ་ནི་ང་རང་ཚོ་དགེ་བའི་བྱ་བ་སྒྲུབ་ཐུབ་པ་ཡོང་བ་ཤོག་ཟེར་ནས་སེམས་འདི་བསྐྱེད་ན། འོ་ཐུགས་རྗེ་ཆེ། ད་ང་ཚོ་སངས་རྒྱས་ཆོས་ཚོགས་མ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དེར་མེད་དོན་གཅིག། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་མ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་ཆོས་ཀྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་རྒྱལ་བའི་གསུང་རྒྱུན་བཟང་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མཎྜལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། འོ་ལགས་སོ། ད་ང་ཚོ་ནམ་རྒྱུན་ནང་བཞིན་དེ་རིང་འདི་སོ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 ་ཕྱག་དཔེ་རང་གཟིགས་བཞག་ན་རེད་བ། 53། ལག་ལེན་37་མ། རྣམ་པ་ཚོ་འདི་ཤོ་ལོ་ཀ་རེ་རེ་གི་མཚན་འདི་ཏག་ཏག་ཡོང་གི་འདུག་མི་འདུག་འདི་ཡིན་ན་མིན་ན་དགོངས་པ་ཅིག་བཞེས་ན། ཨ་ནི་གསུངས་པའི་སྐབས་ལ་ནི་ཨོ་ད་འདི་ཤོ་ལོ་ཀ་འདི་འདི་ཤེས་དགོས་ད་འདི་ཤེས་དགོས་རེད་ཟེར་ཅིག་བློ་ལ་ཅིག་ཁ་ལོ་བར་ད་དགོངས་པ་བཞེས་ཡ་ལ་ཁྱད་པར་ཡོང་གི་རེད་པ། ཨོ་ཡ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད། བླ་མ་མཆོག་དང་སྤྱན་རས་གཟིགས་མགོན། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་། དེ་ཡི་ལག་ལེན་ཤེས་ལ་རག་ལས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་སྟེ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར། ངེས་སེམས་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཡི་དང་པོ་དེ་དལ་འབྱོར་རྙེད་དཀའ་བ་བསམ་པ་ད། ཕ་ཡུལ་སྤོང་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བྱེད་པའི་གཏི་མུག་མུན་ནག་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཕ་ཡུལ་སྤོང་བ་བྱེད། ད་གནས་ཡིན་པ་བསྟན་པ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས། རིག་པ་དྭངས་པས་ཆོས་ལ་ངེས་ཤེས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་རང་ཉིད་མི་རྟག་པ་ཡིན་པ་བསམ་པ། རང་ཉིད་མི་རྟག་པ་ཡིན་པ་ཡིན་ན་ཕྱི་ཡི་རྒྱུ་དཔལ་འབྱོར་དུ་མི་རྟག་པ་ཡིན་པ་རེད་བ་ཟེར་ནས་བསམ་བློ་འཁོར་ཐུབ་རེད་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། ད་གྲོགས་ངན་སྤོང་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་འགྱུར་ཕྱིར། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་གྲོགས་ངན་པ་སྤངས་ནས་ད་གྲོགས་བཟང་པོ་བསྟེན་ཡས་འདི་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། བཤེས་གཉེན་དམ་པ་རང་གི་ལུས་བས། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ད་སྐྱབས་འགྲོ། རང་ཡང་འཁོར་བའི་བཙོན་རར་བཅིངས་པ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར། དེ་ཕྱིར་གང་ལ་སྐྱབས་ན་མི་བསླུ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་ཆུང་ངུའི་ལམ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ། སྡིག་པའི་ལས་ཀྱི་འབྲས་བུར་མཐོང་བས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་འབྲིང་གི་ལམ། སྲིད་གསུམ་བདེ་བ་རྩྭ་ཟས་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་ཆེན་པོའི་ལམ། ཐོག་མེད་དུས་ནས་བདག་ལ་བརྩེ་བ། མ་རྣམས་སྡུག་ན་རང་བདེ་ཅི་ཞིག་དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་ཕྱིར་བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། འོ་ཁ་སང་འདྲེ་བར་དུ་ཕྱིན་པ་རེད་ད། ད་རྣམ་པ་ཚོ་ག་ཚོད་ཚོ་མཁྱེན་གྱི་ཡོད་མེད། ད་རྣམ་པ་ཚོ་མ་མཁྱེན་པ་དེ་ཚོ་ད་100%་ནས་100%་ཐོན་པ་ད་ལམ་སང་ཁག་པོ་རེད། རེད་བ། ང་ཡི་ཁྲ་ལ་ཁྲོན་པའི་སློབ་སྦྱོང་བྱས་པའི་ཁུལ་རེད་དེ། ཨ་ནི་ད་ཁ་སང་རྣམ་པ་ཚོ་ལ་ཞུ་རྒྱུ་དེ་དེ་རིང་དྲན་པ་བརྗེད་འགྲོ་གི་འདུག་བ། རྣམ་པ་ཚོ་ད་མི་སྐྱེ་བ་སྔ་མ་གི་བག་ཆགས་ད་ཡག་པོ་ཡོད་ནི་མིན། རྐྱེན་འདི་འཕྲད་ཡོང་དུས་ཀ་ད་ཅིག་འབྲས་བུ་ཐོབ་ཐོབ་བྱུང་གི་ཡོད་ན་ནི་གང་ཞིག་མ་གཏོགས་མེད་ན་ཁག་པོ་ཡོད་རེད། ཡིན་ན་ཡང་ད་རྣམ་པ་ཚོ་དགའ་བ་སྒོམ་དགོས་པ་རེད་བ། ང་རང་ཚོ་ད་ངས་ཡག་པོ་བྱས་ཤག་ཟེར་ནས་དགོངས་པ་བསམ་བློ་འཁོར་རེད་ལ། ཡག་པོ་མ་བྱེད་མཁན་ལ་བལྟས་ནས་ཨ་ནི་ཡག་པོ་བྱས་ཤག་ཟེར་ནས་དགའ་བ་སྒོམ་དགོས་རེད་མ་གཏོགས། སོ་སོ་ལ་ཡག་ག་བྱེད་མཁན་ལ་བལྟས་ནས་སོ་སོ་སེམས་ཤུགས་ཆག་བསྡད་པ་ཡིན་ན་འགྲིག་གི་མ་རེད། ཡུལ་དང་དུས་དང་གནས་སྐབས་དང་ཚང་མ་ལ་བལྟ་བ་ཡིན་པ་ཡིན་ན། ནི་ང་རང་ཚོ་དེ་བགྲོ་གླེང་ཞུ་མཁན་དེ་དགའ་བ་སྒོམ་དགོས་ཀྱི་ཡོད་རེད་ད། རེད་བ། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་འོ་དེ་འདྲ་ཞིག་རེད། ད་ཁ་སང་ང་རང་ཚོ་སྐྱེས་བུ་འབྲིང་གི་ལམ་ཞུས་ཡོད་པ། སྐྱེས་བུ་འབྲིང་གི་ལམ་ཞུ་ཡས་དེ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཐར་དགོས་པ་ཙམ་དུ་མ་ཟད། རེད་བ། ཨ་ནི་འཁོར་བ་སྤྱི་ཡི་སྡུག་བསྔལ། འཁོར་བ་སྤྱི་ཡི་སྡུག་བསྔལ་ལབ་ན་ད་བདེ་འགྲོ་དེ་ལ་ལྷ་ཡི་སྡུག་བསྔལ། མི་ཡི་སྡུག་བསྔལ། ཨ་ནི་ལྷ་མ་ཡིན་གྱི་སྡུག་བསྔལ་ལྷག་བསྡད་ཡོད་རེད་བ། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་འདོད་པའི་སྡུག་བསྔལ་རེད་བ། ཨ་ནི་གཟུགས་ཁམས་ཀྱི་སྡུག་བསྔལ། ཨ་ནི་གཟུགས་མེད་ཁམས་ཀྱི་སྡུག་བསྔལ། ཁམས་གསུམ་ས་དགུ་གི་སྡུག་བསྔལ་རེད་བ། ཨ་ནི་ག་རེ་ཞུ་དགོས་རེད་ད། ད་སྤང་ཡས་ཀྱི་ད་ཉམས་ལེན་བྱེད་མཁན་མི་དེ་ལ་སྐྱེས་བུ་འབྲིང་གི་ལམ་གསུང་གི་རེད། རེད་བ། འདོད་པའི་གི་ད་དེ་འདྲས་ཡིན་པ་ཡིན་ན་ཨ་ནི་འདོད་པའི་གི་བདེ་བ་རེད་བ། གཟུགས་ཁམས་ཀྱི་བདེ་བ། གཟུགས་མེད་ཁམས་པའི་མདོར་ན་འཁོར་བའི་བདེ་བ་འདི་བདེ་བ་ངོ་མ་མ་རེད་གསུངས་རེད། འཁོར་བའི་བདེ་བ་འདི་ཁོ་རྒྱུ་དང་རྐྱེན་ཁ་ཐུག་ཁ་ཐུག་འཕྲད་ནས་བདེ་བ་དང་འདི་འདྲས་སླེབས་ཀྱི་ཡོད་རེད་མ་གཏོགས་ཁོ་རྒྱུན་རིང་པོ་ཁྱོན་ནས་གནས་ཐུབ་ཀྱི་མ་རེད་གསུངས་རེད། མཁྱེན་སོང་ངས། རེད་བ། དེ་ཡིན་ཙང་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་གསུང་ཡས་དེ། སྲིད་པ་གསུམ་གསུང་ཡས་དེ་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་གྱི་བདེ་བ་དེ་ཉིད་གནས་སྐབས་གནས་སྐབས་རེད་ཟེར་ནས་རེད་བ། ཡུད་ཙམ་ཞིག་གིས་ཡུད་ཙམ་ནས་ཏོག་ཙམ་རྒྱུན་རིང་པོ་ཕྱིན་ཚར་བའི་རྗེས་ལ་ཨ་ནི་མེད་པ་ཆགས་འགྲོ་གི་རེད་གསུངས་རེད། རེད་བ། ད་མེད་པ་རྩ་བ་ཉིད་ནས་མ་ཆགས་ཡས་ཀྱི་བདེ་བ་དེ་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཐར་པ། མ་རེད་བ། ཐར་པའམ་འགོག་བདེན་འོ་དེ་འདྲས་ཞིག་བཞག་ཨ་ནི་ག་རེ་ཟ། ཐར་པ་ཐོབ་པ་ཡིན་པ་ཡིན་ན་ནི་བདེ་བ་དེ་འགྱུར་བ་ཁྱོན་འགྲོ་ཡ་ཡོད་མ་རེད། གང་ཡིན་ཟེར་ན་འཁོར་བའི་སྡུག་བསྔལ། འཁོར་བ་སྤངས་པའི་སྤངས་པ་ཡིན་ཙང་འཁོར་བ་སྤངས་ཚར་བའི་རྗེས་ལ་འཁོར་བའི་རྩ་བ་སྤངས་ཚར་བ་རེད། འཁོར་བའི་རྩ་བ་སྤངས་ཚར་བའི་རྗེས་ལ་ནི་འཁོར་རྩ་བ་ལ་བརྟེན་ནས་ཡལ་ག་ཡོང་ས་རག་གི་མ་རེད་བ། ནང་དགོན་གྲྭ་འདི་ལ་ཨ་ནི་ཟེ་མ་རང་མགོ་སྡུག་ག་ལ་ཅིག་ཚེར་མ་སྡུག་ཅག་ཅིག་སྐྱེས་བསྡད་ཡོད་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཡལ་ག་འདི་འདྲའི་གཏུབ་བསྡད་པ་ཡིན་པ་ཡིན་ན་ད་ཅིག་རྗེས་མ་ཡང་སྐྱེ་ཡོང་གི་རེད་བ། ང་རང་ཚོ་མང་ཆེ་བ་ད་ག་བྱེད་ཀྱི་ཡོད་རེད་བ། གནས་སྐབས་གནས་སྐབས་གནོད་པ་སྐྱེལ་མཁན་དེ་ཁ་ཐུག་ཁ་ཐུག་ཏུ་མེད་པ་བཟོས་རེད་མ་གཏོགས་རྩ་བ་ངོ་མ་ང་ཚོ་རྩད་གཅོད་བྱེད་ཀྱི་མེད་པ་ཡིན་ཙང་ནི་ང་ཚོ་སྡུག་བསྔལ་དེ་ཡོང་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་ཙང་ནང་དགོན་གྲྭ་དེ་ལ་ཚེར་མ་ཞེ་པོ་ཡོད་རྒྱུ་གི་ཅིག་དེ་འདྲ་ཡོད་པ་ཡིན་པ་ཡིན་ན། འདི་རྩ་བ་ཁ་ནས་བརྐོ་བཞག་པ་ཡིན་པ་ཡིན་ན་ཡལ་ག་སྐྱེ་ས་ཡོད་མ་རེད། དེ་ཡིན་ཙང་འཁོར་བའི་རྩ་བ་སྤངས་ན་ཨ་ནི་དེ་གི་ཡལ་ག་ཚང་མ་མེད་པ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཐར་པ་ལབ་མཁན་དེ་འཁོར་བའི་རྩ་བ་ཁོ་རང་སྤངས་པའི་སྤངས་པ་རེད། དེ་འགྱུར་བ་ཁྱོན་ནས་འགྲོ་ཡ་ཡོད་མ་རེད། ཨ་ནི་ཁམས་གསུམ་གྱི་བདེ་བ་དེ་ཚོ་འགྱུར་བ་འགྲོ་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་རྐྱེན་དང་འཕྲད་ན་སྡུག་བསྔལ་འགྱུར་འགྲོ་གི་རེད། རེད་བ། དཔེར་ན་འདི་འདྲའི་ཞིག་ཡོང་གི་རེད་བ། ད་མིང་དང་གཏམ་དང་སྙན་གྲགས་དང་རེད་བ། རྒྱུ་ཆེན་པོ་རྒྱུ་ཆུང་ཆུང་རེད་བ། རྒྱུ་ཆེན་པོ་ཁོ་བཟོ་གྲྭ་ཆེན་པོ་ཡོད་རེད། ཁོ་ལ་ཁོ་མིང་ཆེན་པོ་རེད། རེད་བ། ཨ་ནི་མི་སྐད་གྲགས་ཆེན་པོ་རེད་ཟེར་ནས་བཏགས་པ་ཚང་མ་ག་རེ་ཟེར་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་པ་རེད། ཉི་མ་གཅིག་ཁོ་ཅིག་ཐོབ་གོ་ས་ནས་མར་ཟག་པ་ཡིན་ནའི་རེད། དུས་ཚོད་ཡོལ་འགྲོ་གི་ཡོད་པ་ཡིན་ནའི་རེད། ཨ་ནི་དཔལ་འབྱོར་ཉམས་རྒུད་ཕྱིན་པ་ཡིན་པ་ཡིན་ནའི་རེད། ཨ་ནི་མི་འདི་གྲོངས་ཡོད་པ་ཡིན་ནའི་རེད། གྲོངས་རོགས་བྱེད་ཀྱི་ཡོད་པ་ཡིན་ནའི་རེད། འདི་རིགས་ད་ཁོ་མིང་དང་གཏམ་དང་སྙན་གྲགས་ཚང་མ་འགྱུར་བ་ཕྱིན་ཚར་བ་རེད། གཏམ་དང་སྙན་གྲགས་ལབ་མཁན་དེ་ཁོ་གནས་སྐབས་གནས་སྐབས་ཀྱི་དོན་དག་རེད་འདུག་བ། ཁོ་གཏན་དུ་བསྡད་ཁྱོན་ནས་མི་འདུག་བ། གཏན་དུ་བསྡད་པ་ཡིན་པ་ཡིན་ན་སྐྱིད་པོ་ཁྱོན་ནས་ཡོད་མ་རེད། རེད་བ། སྐྱིད་པོ་ཁྱོན་ནས་ཡོད་མ་རེད། ག་འདྲ་ད་བྱས་མ་དེ་ནི་སྐུ་གསུང་ང་མང་པོ་ཞེ་པོ་ཁྲིད་དགོས་ཡ་ཁྱི་གི་འདུག་བ་ད། རེད་བ། རྒྱལ་ཁབ་ཁ་ཤས་ཀྱི་སྲིད་འཛིན་དེ་ཚོ་དཀའ་ངལ་ཞེ་པོ་ཡོད་ས་རེད། རེད་བ། ཅིག་ཕྱི་ལོགས་ལ་འགྲོ་འདོད་ཡོད་པ་བྱས་ནང་ལོགས་ལ་ཀྱང་དེ་དཀའ། ཕྱི་ལོགས་ལ་འགྲོ་བའི་སྐབས་ལ་དེ་ནས་སྐུ་སྲུང་ང་ཞེ་པོ་གྲ་སྒྲིག་བྱེད་དགོས། རེད་བ། སོ་སོའི་ཅིག་འདོད་པ་ཡོད་རྒྱུ་རང་དབང་ཁྱོན་ནས་མེད་པའི་བཟོ་འདྲ་རེད་འདུག་བ། རེད་བ། འདི་ཚོ་ག་རེ་བྱས་རེད། ཨ་ནི་ཐོབ་དང་གོ་ས་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་འདི་འདི་འདྲའི་ཅིག་གི་ལྟ་ཐོག་ནས་ནི་ང་རྒྱལ་འཕེལ། ཕྲག་དོག་འཕེལ། འགྲན་སེམས་འཕེལ། ཨ་ནི་རྒྱལ་ཁབ་རྒྱལ་ཁབ་དམག་རྒྱག་རེས་བྱེད། ཨ་ནི་རྒྱལ་ཁབ་རྒྱལ་ཁབ་དམག་རྒྱག་ག་བྱེད། ཨ་ནི་གྱོང་དེ་ཚང་མ་མི་མང་ལ་རག་བསྡད་ཀྱི་ཡོད་རེད་བ་ད། འོ་དེ་འདྲ་དཔེར་ན་ར་ཤི་ཡ་དང་ཡུཀ་རེན་ནི་རེད་བ། དེ་ཚོ་ཚང་མ་ཐོབ་གོ་ས་དང་མིང་དང་གཏམ་ལ་བརྟེན་ནས་འདི་བྱེད་ཀྱི་ཡོད་རེད་བ་ད། འོ་དེ་ཡིན་ཙང་སྲིད་གསུམ་གྱི་བདེ་བ་ག་རེ་ཡོད་པ་ཡིན་ན་ཡང་ཚང་མ་འགྱུར་འགྲོ་གི་རེད། འགྱུར་བའི་སྡུག་བསྔལ་རེད་ད་གསུང་གི་ཡོད་རེད། སྲིད་གསུམ་བདེ་བ་རྩྭ་ལས་བསིལ་བ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་ནི། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཞུ་ཡས་དེ། དེ་ཡིན་ཙང་འདི་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བདེན་པ་བཞི་གི་ནང་ནས་ཨ་ནི་འགོག་བདེན་དང་ལམ་བདེན་གཉིས་སྟོན་གྱི་ཡོད་རེད། ཁ་སང་ཁྱེད་ཡིན་ག་བགྲོ་གླེང་ཞུ་ཡོད་ནང་ནས་ཨ་ནི་ང་རང་ཚོ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས་གསུངས་ཡིན་ཏེ་སྡུག་བསྔལ་བདེན་པ་གསུངས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། སྡིག་པའི་ལས་གསུངས་ཡིན་ཏེ་ཨ་ནི་སྡུག་བསྔལ་གྱི་ཡུལ་ཀུན་འབྱུང་བདེན་པ་གསུངས་ཡིན་ཙང་བདེན་པ་བཞི་ཏག་ཏག་སྦྱར་ཡོང་གི་འདུག་བ། འོ་འདི་ཅིག་མཁྱེན་པ་ཅིག་བྱས་ན་དེ་ཚོ་ཡག་ག་མེད་འགྲོ། འོ་འདི་བྱས་ནི་ཁ་སང་ཡང་ཞུས་པ་རེད། ང་རང་ཚོ་ཆོས་དཀོན་མཆོག་འདི་སྐྱབས་གནས་ངོ་མ་འདི་ཆོས་དཀོན་མཆོག་ཡིན་གསུང་ཡ་ལ། ཨ་ནི་ཆོས་དཀོན་མཆོག་གི་ངན་སོང་གསུམ་གྱི་སྡུག་བསྔལ་ལས་ག་འདྲས་སེ་སྐྱབས་ཀྱི་ཡོད་ན་ཟེར་ནས་བསམ་བློ་བཏང་ཡོང་དུས། འོ་ལས་རྒྱུ་འབྲས་ཡག་པོ་སྲུང་དང་། མི་དགེ་བ་བཅུ་ཡག་པོ་སྲུང་བྱ་བྱས་པ་ཡིན་ན་ཨ་ནི་ད་ག་རེད་བ་ད། ཨ་ནི་ང་ཚོ་ཆོས་དཀོན་མཆོག་གི་སྐྱབས་གནས་ངོ་མ་འདི་ལས་རྒྱུ་འབྲས་བཟོ་འདྲ་ཆགས་ཡོང་གི་འདུག་བ། མགོ་ཁོ་རང་བཀག་བཞག་གི་འདུག་བ། རེད་བ། ལས་སྡུག་ག་བསགས་པ་ལ་བརྟེན་ནས་ཨ་ནི་ད་སྡུག་ག་ཞུ་བ་རེད་ད། ལས་སྡུག་ག་ཨ་ནི་ཁྱབ་ད་ཆེ་ཆུང་ལ་བརྟེན་ནས་ཨ་ནི་ང་རང་ཚོ་ངན་སོང་གསུམ་ལ་གང་རུང་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཡང་ཨ་ནི་སྡིག་པ་ཚབས་ཆེན་པོ་འདི་དམྱལ་བ་ནང་ལ་སྐྱེ། ཨ་ནི་དེ་ལས་ཏིས་འབྲིང་བ་འདི་ཡི་དྭགས་ནང་ལ་སྐྱེ། དེ་ལས་ཏིས་ཆུང་བ་འདི་དུད་འགྲོ་ནང་ལ་སྐྱེ་གི་ཡོད་རེད་བ་ད། ད་ང་ཚོ་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་ལབ་མཁན་དེ། ཅིག་སངས་རྒྱས་ཀྱི་གསུང་དང་དེ་འདྲས་ལ་བརྟེན་ནས་ཡིད་ཆེས་བྱེད་ཡ་རེད། དངོས་སུ་མཐོང་མཁན་ཕལ་ཆེར་མེད་པ་བཟོ་འདྲ་རེད། དམྱལ་བའི་སྡུག་བསྔལ་དེ་བཟོ་འདྲ་བ། ཡིན་ན་ཡང་ད་དུད་འགྲོའི་གི་སྡུག་བསྔལ་ལ་བརྟེན་ནས་དཔེར་ན་དམྱལ་བའི་སྡུག་བསྔལ་ལ་ཆ་བཞག་པ་ཡིན་པ་ཡིན་ན། ཚ་བའི་སྡུག་བསྔལ་ལབ་ཀྱི་རེད་བ། གྲང་བའི་སྡུག་བསྔལ་གསུང་གི་རེད་བ། རེད་བ། དཔེར་ན་ཚ་བའི་སྡུག་བསྔལ་བྱས་པ་ཡིན་པ་ཡིན་ན་དེང་སང་ང་རང་ཚོ་མི་ཁོ་རང་གི་ཨ་ནི་སེམས་ཅན་གསོན་པོ་ཁོ་རང་སྣུམ་ཚ་པོ་ནང་ལ་བླུགས་ནས་ཨ་ནི་ང་རང་ཚོ་འདི་བྱེད་ཀྱི་འདུག་བ། རེད་བ། ཚ་པོ་ཚ་པོ་ཟ་གི་ཡོད་རེད་བ་ད། རེད་བ། དཔེར་ན་ཁྱི། རྒྱ་ནག་ལ་ཁ་ཤས་ལ་ཡིན་ན་ཁ་ནང་ལ་ཕར་ཆུ་ཚ་པོ་བླུགས་མཁན་དེ་འདྲ་འདུག་བ། ཁྱི་གསོན་པོ་ཁོ་རང་ལ། རེད་བ། ད་དམྱལ་བའི་སྡུག་བསྔལ་ད་ག་རེད། འདི་འདྲ་བཟོ་འདྲ་ཡིན་ས་རེད་བ་ད། ད་འདི་ད་ཆུང་ཆུང་ཞེ་པོ་རེད་བ་ད། རེད་བ། ཨ་ནི་ཉ་གསོན་པོ་གསོན་པ་ཁོ་རང་ཨ་ནི་སྣུམ་ནང་ལ་སྲེག་གི་འདུག་རེད་བ། འོ་འདི་ཚོ་ཚང་མ་འདི་འདྲས་ལྟ་བ་ཡིན་པ་ཡིན་ན། འོ་ད་དམྱལ་བའི་སྡུག་བསྔལ་ལབ་མཁན་དེ་ད་འདི་འདྲས་བཟོ་འདྲ་ད་འདི་འདྲས་རང་ད་མ་རེད་དེ། དེ་ད་ཆུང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 ་རེད་དེ། འོ་འདི་འདྲས་ལ་ད་འདི་འདྲས་ཡོད་པ་ཡིན་ན་ད་དམྱལ་བ་ནང་ལ་ཡོད་ད་ཡོད་ལབ་ཡ་བསམ་བློ་དེ་འཁོར་དགོས་ཀྱི་ཡོད་ས་རེད། རེད་བ། ཨ་ནི་དུད་འགྲོ་ལ་བསམ་བློ་བཏང་ན་ད་རེད་བ། ཡི་དྭགས་ནང་ལ་བསམ་བློ་བཏང་པ་ཡིན་ན་རྒྱ་གར་བ་གཞན་ནང་ལ་མགོ་ཆེན་པོ་པག་ཙམ་བྱས། གྲོད་ཆེན་པོ་པག་ཙམ་བྱས་རེད་བ། ཨ་ནི་མཇིང་པ་ཆུང་ཆུང་བྱས་རེད་བ། ཨ་ནི་ལག་པ་རྐང་པ་ཕྲ་བོ་བྱས། འོ་འདི་འདྲས་ཅིག་འདུག་བ། འཕགས་བསྟོད་ནང་ལ་ཡོད་ཡོད་རེད། ག་རེ་ཟ། ཁ་ནི་སྐོམ་ཞིང་ག་རེ་ཟ། ཆུ་ཀླུང་སྟོང་སྟེ་སྟོང་ཆར་གྱུར་པ་ན། ཨ་ལས་རེད། འདི་འཕགས་བསྟོད་མ་རེད། བྱམས་པའི་བསྟོད་ཆེན་ཡིན་པ་ཡོད། འཕགས་བསྟོད་ནང་ལ་ཡང་ཡི་དྭགས་ཀྱི་སྡུག་བསྔལ་བཤད་ཡོད་རེད། རེད་བ། ད་ཡི་དྭགས་ཀྱི་སྡུག་བསྔལ་ད་དུད་འགྲོའི་སྡུག་བསྔལ་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་དུད་འགྲོ་གི་སྡུག་བསྔལ་དེ་མཐོང་དང་མཐོང་བཞིན་པ་རེད་བ་ད། རེད་བ། དཔེར་ན། ད་ཟ་ཁང་ཡིན་ན་རེད། ཚོང་ཁང་ཡིན་པ་ཡིན་ན་གླང་ཤ་ཞེ་པོ་བཙོང་གི་ཡོད་རེད། གླང་གོག་དེ་ཚོ་བསད་དེ་དཀའ་ངལ་ཞེ་པོ་འདུག་བ། སྙིང་རྗེ། སྒྲོམ་ཆུང་ཆུང་ནང་ལ་ཕར་ལོག་མ་འགྲོ་ན་རྒྱབ་ལོགས་ནས་རྐང་པ་ལ་གཞུ། ཕར་འགྲོ་དུས་ཨ་ནི་མཇིང་པ་དེ་ཚོ་ལ་མར་ཅིག་ལྕགས་ཐག་བཟོ་འདྲ་བརྒྱབ། ཨ་ནི་མི་བསད་དུས་ཨ་ནི་མི་ཅིག་སྒང་དེ་ལ་ཅིག་ཟས་ཁ་ཚོ་ཅིག་བཙུགས་འདུག་ཚག་ལབ་དུས་ད་ག་རེད་འདུག་བ། རེད་བ། ད་ཅི་བྱེད་འདི་བྱེད་མེད་པ་རེད་བ། ཡར་འགྲོ་ནས་འགྲོ་མ་ཐུབ། ཕར་འགྲོ་ན་མ་ཚུགས། ཁ་ལོག་ན་ནི་རྒྱབ་ལོགས་ནས་འདི་བྱེད་དགོས་པ་རེད། ས་ཆ་ཆུང་ཆུང་དེར་བླུགས་བཞག་ཡོད་རེད། རེད་བ། ཨ་ནི་ཁ་ཤས་ཀྱིས་ནི་དཀོན་མཆོག་གསུམ་ཨ་ནི་མཇིང་པ་ཆ་ཚང་བཅུ་རེ་ཐེ། ཨ་ནི་ཁྲག་ཆ་ཚང་འགག་བཅུག་ཨ་ནི་དེ་ནས་མར་བསད་མཁན་དེ་འདྲ་འདུག་འོ་འདི་ཚོ་ཚང་མ་ད་ང་ཚོ་སྡིག་པའི་ལས་ཀྱི་འབྲས་བུ་རེད་བ་ད། མ་རེད་པས། འོ་དེ་ཡིན་ཙང་ང་རང་ཚོ་དམྱལ་བའི་སྡུག་བསྔལ་མཐོང་གི་མི་འདུག་གསུང་ཡ་དང་ཡི་དྭགས་ཀྱི་སྡུག་བསྔལ་མཐོང་གི་མི་འདུག་ཟེར་ནས་མེད་ཟེར་ནས་ཁས་ལེན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། དུད་འགྲོའི་སྡུག་བསྔལ་ཡོད་པ་ཡིན་པ་ཡིན་ན་དུད་འགྲོ་ནང་ལ་ག་རེ་བྱས་ནས་སྐྱེ་བ་ལེན་རེད་བསམ་བློ་བཏང་ཡོང་དུས། ཨ་ནི་ད་ཁོ་རང་ཁོ་རང་ང་ཁྱི་ནང་ལ་སྐྱེ་བ་ལེན་ཡིན། ཞི་མི་ནང་ལ་སྐྱེ་བ་ལེན་གྱི་ཡིན། བ་ཕྱུགས་ནང་ལ་སྐྱེ་བ། གླང་པོ་ནང་ལ་སྐྱེ་བ་ལེན་གྱི་ཡིན་གསུང་གི་ཡོད་མ་རེད། བསམ་བློ་བཏང་གི་ཡོད་མ་རེད། ཚང་མ་སྐལ་བ་བཟང་པོ་ཅིག་ལེན་ན་བསམ་པའི་བསམ་བློ་འཁོར་གྱི་ཡོད་རེད་བ། ཡིན་ན་ཡང་ད་ལས་ཀྱི་དབང་གིས་ལས་ལ་ད་རང་དབང་མེད་པ་ཡིན་ཙང་མི་ད་བསྐོས་པའི་ལས་ལ་ལྡོག་ཐབས་དཀའ་གསུང་ཡས་དེ་རེད་བ། དེ་ཡིན་ཙང་ལས་ཀྱི་དབང་གིས་ཏག་ཏག་འཕངས་ཡོང་གི་ཡོད་རེད་བ། ད་འཕངས་ཡོང་དུས་འབྲས་བུའི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་མེད་གསུང་ཡས་དེ་དགོངས་པ་བཞེས་ཀྱི་ཡོད་ས་མ་རེད་རེད་བ། ཨ་བོ་ཡོད་ད་ཡོད། ད་ང་རང་མ་མཐོང་པ་རེད་མ་གཏོགས། འོ་དེ་འདྲས་ཅིག་དགོངས་པ་བཞེས། ཨ་ནི་རིག་པ་བཏང་ས་དེ་ཨ་ནི་དུད་འགྲོ་དང་ཡི་དྭགས་དེ་ཚོ། ད་དུད་འགྲོ་ཡི་སྡུག་བསྔལ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་ཨོ་དུད་འགྲོ་སྡུག་བསྔལ་ཡོད་པ་ཡིན་ན། ཡི་དྭགས་ཀྱི་སྡུག་བསྔལ་ཡོད་ད་ཡོད་ལ་མར་གོམ་པ་ཞིག་སྤོས། ཡི་དྭགས་ཀྱི་སྡུག་བསྔལ་ཡོད་པ་ཡིན་ན་དམྱལ་བའི་སྡུག་བསྔལ་མེད་པ་གང་ཡིན་ནམ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་ནི་གསུང་གི་མ་རེད་ཟེར་ནས་རེད་བ། དེ་ལ་བརྟེན་ནས་ཡིད་ཆེས་བྱེད་ཡ་རེད་བ་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་རྫུན་མ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཁེ་བཟང་གང་ཡང་མེད་པ་རེད་བ། འོ་དེ་འདྲ་ཅིག་རེད། ཁོང་ཤཱཀྱའི་དགེ་སློང་ཅིག་རེད་རེད་བ། དགེ་སློང་གིས་རྫུན་བཤད་པ་ཡིན་ན་སེམས་ཅན་མགོ་སྐོར་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་ཙང་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ཡོད་ཐག་ཆོད་རེད་རེད་བ། འོ་དེ་འདྲའི་ཅིག་གི་སྡུག་བསྔལ་ལས་ཐར་པ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་ཅིག་དགོས་ཀྱི་ཡོད་ས་རེད། དེ་བ་དེ་ལ་ད་རང་ཉིད་ད་འཁོར་བའི་སྡུག་བསྔལ་ལས་ཐར་པ་རེད་དེ། ཨ་ནི་རང་ལས་གཞན་པའི་སེམས་ཅན་དེ་ཡང་ཐར་དགོས་ཀྱི་འདུག་རང་ལ་དྲིན་ཆེ་བའི་ད་ཕ་མ་མ་གྱུར་པའི་སེམས་ཅན་མེད་པ་ཡིན་ཙང་ཚང་མ་ཐར་དགོས་ཀྱི་འདུག་ལབ་ཡ་གི་ད་སྐྱེས་བུ་ཆེན་པོའི་གི་ལམ་དེ་ལ་ཨ་ནི་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེའི་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད། ད་བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་དགོས་རེད་གསུངས་ཡོད་འདི་རེད། ཁ་སང་བར་དུ་དེ་ཁ་སང་དེ་བར་དུ་ཕྱིན་པ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད་གསུངས་ཡོད་འདི་རེད་བ། སེམས་བསྐྱེད་གསུངས་ཡོད་འདི་ལ་ཡང་དེ་ང་ཚོ་ཇི་ལྟར་ནས་ནམ་རྒྱུན་ནས་ཨོ་བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད་བསྐྱེད་དགོས་རེད་ཟེར་ནས་མང་པོ་ཞིག་གསུང་གི་རེད་དེ། ཅི་ཏིས་མ་ང་ཚོ་ལས་སླ་པོ་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། ད་གིན་ང་ད་ག་བསམ་བློ་ཞིག་བཏང་བར་ཚང་མ་གིས་ད་སེམས་བསྐྱེད་བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད། བྱང་ཆུབ་ཀྱི་སེམས་ལ་རྩ་ཆེན་པོ་རེད་གསུང་གི་རེད་དེ། སེམས་ལབ་མཁན་དེ་ད་ག་རེད་རེད་བ། ང་ཚོ་སེམས་རང་རེད། བསྐྱེད་གསུང་གི་འདུག་བསྐྱེད་ལབ་ཡས་དེ་ག་འདྲ་ཡིན་ན་ཟེར་ནས་ང་ཚོ་གོ་བདེ་པོ་བསམ་བློ་བཏང་པ་ཡིན་ན། བསྐྱེད་གསུང་ཡས་དེ་སེམས་བཟོ་བཅོས་བཏང་ནས་གསར་དུ་ག་ལོ་སེམས་བཟོ་བའི་སྐད་ཆ་རེད་འདུག་བ། བསྐྱེད་བསྐྱེད་གསུང་ཡས་དེ་རེད་བ། སེམས་བསྐྱེད་གསུང་ཡས་ཅིག་འདུག་བ། སེམས་བཟོ་བའི་སྐད་ཆ། སེམས་བཟོ་སྟངས་འདི་སེམས་སྡུག་ག་དེ་སྡུག་ག་དེ་ཕར་བཞག་ནས་ཡག་ག་བཟོ་བའི་སྐད་ཆ་ཡིན་ཙང་སེམས་བསྐྱེད་གསུང་གི་རེད། སེམས་གསར་དུ་བཟོ་བ། ད་སྔོན་མ་སེམས་མེད་པ་བྱས། ད་ལྟ་གསར་དུ་ཅིག་གཞི་ནས་ཐོབ་རྒྱག་དགོས་པའི་བཟོ་བའི་སྐད་ཆ་མེད་པ་བྱས། སེམས་བཟོ་བཅོས་བཏང་ནས་ག་ལ་བར་ད། ང་ཚོ་དུག་ལོག་ནས་མ་ཚོ་འཁྲུས་ནས་གཙང་མ་བཟོ་བའི་སྐད་ཆ་ཡིན་ས་རེད་བ། སེམས་བསྐྱེད་གསུང་ཡས་ནི་ད་ལྟ་བར་དུ་སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་རེད་བ་ད། ད་ལྟ་བར་དུ་སོ་སོ་གཅིག་པོ་བསམ་བློ་བཏང་པ་ལ་བརྟེན་ནས་ཁ་བརྡ་འདི་མ་གཏོགས་ཁ་ཐུག་འདི་མ་གཏོགས་བྱུང་ཡོད་མ་རེད་བ། ད་ད་ལྟ་ཁོ་ར་ཁོ་བ་བརླག་བསྡད་ཡོད་རེད་བ། ད་ད་ལྟ་ཨོ་ད་སོ་སོ་གཅིག་པོ་བསམ་བློ་བཏང་པ་ཡིན་ན་ང་འཁོར་བ་ལས་རྩ་བ་ཉིད་ནས་ཐར་ས་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་སེམས་བསྐྱེད་དགོས་འདུག་གསུང་ཡས་འདི། སོ་སོ་གཅིག་པོ་བསམ་བློ་བཏང་ཡས་ཀྱི་སེམས་འདི་ཕར་སྐོར་ར་བརྒྱབ་ནས་གཞན་ལ་བསམ་བློ་བཏང་ཤོག་གསུང་གི་ཡོད་ས་རེད། རེད་བ། ད་སོ་སོ་གཅིག་པུ་གི་བསམ་བློ་དེ་ཕར་གཞན་དག་ལ་བསམ་བློ་བཏང་པ་ཡིན་ན་སེམས་བཟོས་པ་རེད་བ། ད་མ་རེད་པས། སེམས་བཟོ་བཅོས་བཏང་པ་རེད་བ། རེད་མ་རེད། འདི་འདི་འདྲས་ཞིག་ཞུ་ན་ཟེར་ནས་ཅིག་ག་འདྲས་འདུག་ང་ད་ཡིས་ད་འདི་འདྲས་བསམ་བློ་ཞིག་བཏང་རེད་བ། སེམས་བསྐྱེད་གསུང་ཡས་དེ་རེད་བ། ང་རང་བདག་གཞན་ག་རེ་ཟ་རྗེས་རྗེས་སུ་བློ་སྦྱོང་གསུང་ཡས་ཅིག་འདུག་བ། སྔོན་མ་དྲན་གྱི་ཡོད་ན་མེད་རྣམ་པ་ཚོ། ང་ཚོ་བློ་སྦྱོང་ཚིག་བརྒྱད་མ་བགྲོ་གླེང་ཞུ་བའི་སྐབས་ལ་བློ་སྦྱོང་སྟངས་དེ་ལ་མང་པོ་ཞེ་པོ་ཡོད་རེད་བ་ཟེར་ནས་རེད་བ། རབ་འབྲིང་ཐ་གསུམ་ཡོད་རེད་དེ། ད་བློ་སྦྱོང་གསུང་ཡས་དེ། སོ་སོ་གི་བསྡད་ས་ལ་མི་བཞག་མིའི་བསྡད་ས་ལ་སོ་སོ་བཞག་ཡ་དེ་རེད་ད། རེད་བ། ད་ལྟ་བར་དུ་ང་རྩ་ཆེན་པོ་རེད། ང་རྩ་ཆེན་པོ་རེད། ང་རྩ་ཆེན་པོ་རེད་བྱས་པ་ལ་བརྟེན་ནས་ཨ་ནི་ཁ་ཐུག་འདི་མ་གཏོགས་བྱུང་ཡོད་མ་རེད། ད་གཞན་རྩ་ཆེན་པོ་ཡིན་ལབ་ཡ་ཅིག་མེད། རང་བསྡད་ས་དེ་རང་རྩ་ཆེན་པོ་བརྩི་ས་དེ་ལ་གཞན་བཤད་པ་ཡིན་ན་གཞན་རྩ་ཆེན་པོ་བརྩི་ཆགས་པ་རེད་བ། རེད་བ། བློ་སྦྱོང་གསུང་ཡས་དེ་རེད་བ། བློ་སྦྱོང་བརྡར་སྤྲད་སྟངས་དེ། དེ་ཡིན་ཙང་སེམས་བསྐྱེད་གསུང་ཡས་དེ། ད་ལྟ་བར་དུ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཨ་ནི་སོ་སོ་གཅིག་པུ་བསམ་བློ་བཏང་པ་རེད། ད་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་རེད་བ། ཕ་མ་གི་བཀའ་དྲིན་ལ་བརྟེན་ནས་ད་དེ་རིང་ཆོས་ཀྱི་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་ག་ལ་གང་འཚམ་ཅིག་ཐོས་ཡ་རག་སོང་། བསམ་བློ་ཁྲ་ལ་འཁྲུལ་མེད་ཅིག་བཏང་ཡ་རག་སོང་། ད་སེམས་བསྐྱེད་དགོས་འདུག་གསུང་ཡོད་དེ། ཨ་ནི་ད་ལྟ་བར་དུ་སོ་སོ་རང་ཉིད་རྩ་ཆེན་པོ་ཡིན་ལབ་ཡ་གི་བསམ་བློ་དེ་ལ་གཞན་རྩ་ཆེན་པོ་ཡིན་ལབ་ཡ་དེ་བསམ་བློ་ཅིག་སྐྱེས་པ་ཡིན་པ་ཡིན་ན་ད་སེམས་བསྐྱེད་པ་རེད། སེམས་གསར་དུ་བཟོས་པ་རེད་ད། མཁྱེན་སོང་། སེམས་བསྐྱེད་གསུང་ཡས་དེ། འདི་བྱས་པ་ཡིན་ན་དེའི་གོ་བ་ རྒྱག་ཡ་ལ་ཏིས་ཕན་ཐོགས་ཡོང་གི་འདུག་བ། ག་རེ་ཕན་ཐོགས་ཡོང་གི་འདུག་ཞུས་པ་ཡིན་པ་ཡིན་ན། ལམ་ཁ་ལ་འགྲོ་བའི་སྐབས་ལ་སློང་མཁན་དེ་ཚོ་ལ་སྒོར་མོ་གཅིག་སྤྲད་པ་ཡིན་པ་ཡིན་ན་ཡང་སེམས་སྐྱིད་པ་རེད་ད། རེད་མ་རེད། ང་ལ་དགོས་ལབ་ཡ་གི་ཚབ་དེ་ལ་མི་གཞན་དག་ལ་སྤྲད་པ་རེད་བ་ད། སེམས་སྐྱིད་པ་རེད་ད། མི་གཅིག་གིས་སྐད་ཆ་གཅིག་དྲིས་ཀྱི་འདུག་ན་ཡང་ལམ་ཁ་ཅིག་སྟོན་པ་ཡིན་པ་ཡིན་ན་དེ་དུས་སེམས་སྐྱིད་པ་རེད་ད། ད་ལྟ་བར་དུ་ང་གཅིག་པུ་ཡིན་ལབ་དེ་གོ་རེད་བ། མེན་ཧ་ཊན་ལ་ཁ་ཤས་ཤིག་འདུག་བ། མཚམས་མཚམས་ལ་དབྱིན་ཇི་དེ་ཚོ་དུག་ལོག་རྫིག་པོ་གོན་སྐད་ཆ་དྲིས་ནས་ཁྱོན་ནས་ལབ་གི་མི་འདུག་བ། བཤད་ན་མ་གོ་ཅིག་གོ་ན་ཡང་མ་གོ་མདོག་མདོག་བསྡད་དེ་ངས་འདི་འདྲས་འདུག་བ། ད་འདི་ཚོ་བསམ་བློ་བུ་སུ་དོག་པོ་བྱས་ནས་ང་ཚོ་འདི་འདྲས་བྱེད་ཀྱི་མི་འདུག་རེད་བ། ཡིན་ན་ཡང་ད་མི་ལབ་ཙེ་ཆ་ཚང་སྐད་ཆ་དྲིས་བྱས་ལབ་ཡ་ཡོད་ས་མ་རེད། ཡང་འདི་ནས་མ་ཁ་སང་འདི་ངེད་ལ་བདུན་ཕྲག་ཁ་ཤས་སྔོན་ལ་ཡང་འདི་མི་ནག་པོ་གཉིས་ཀྱིས་ཁ་བྱང་སྐད་ཆ་དྲིས་ཀྱི་འདུག་ཁ་བྱང་སྐད་ཆ་དྲིས་པ་ཡིན་ན་མི་ཅིག་ཐ་མ་ཐོན་པའི་བཟོས་བཤད་འདུག་ཚང་མ་འཁྱེར་གྱི་འདུག་གསུང་གི་འདུག་བ། འདི་ཚོ་ལ་མི་འཛེམ་ཟོན་བྱེད་དགོས་ཀྱི་རེད་བ། སྤྱི་ཡོངས་ཀྱི་ཅིག་མི་ལ་གཞན་ཕན་གྱི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སེམས་བསྐྱེད་གསུང་གི་ཡོད་ས་རེད། དཔེ་ཆ་ནང་ལ་ཡང་གསུང་གི་ཡོད་རེད། ང་རང་ཚོ་དགེ་བ་སྣ་གཅིག་སྒྲུབ་པ་ཚང་མ་ཆོས་དཀོན་མཆོག་ཐོབ་པའི་གི་ད་རྒྱུ་ལ་འགྲོ་གི་རེད་གསུང་རེད་བ། རེད་བ། གཞན་ཕན་གྱི་བསམ་བློ་སྣ་གཅིག་སྐྱེ་བ་ཚང་མ་སངས་རྒྱས་གཞན་དོན་གཟུགས་སྐུ་སྒྲུབ་པའི་རྒྱུ་ལ་འགྲོ་གི་རེད་ཟེར་ནས་གསུང་གི་ཡོད་རེད། སྔོན་མ་དགེ་རྒན་རྣམ་པ་ཚོ་གསུང་གི་ཡོད་རེད་འདུག་བསམ་བློ་བཏང་ན་འདྲ་བོ་ཅིག་རེད་འདུག་བ། ད་ང་ཚོ་དགེ་བ་སྣ་གཅིག་སྒྲུབ་པ་མ་ཎི་ཅིག་བགྲངས་པ་ཡིན་ནའི་རེད། ཕྱག་ཅིག་འཚལ་བ་ཡིན་པ་ཡིན་ནའི་རེད། རེད་བ། མཆོད་པ་ཅིག་ཕུལ་བའི་མེ་ཏོག་ཅིག་ཕུལ་བ་ཡིན་པ་ཡིན་ནའི་རེད། རེད་བ། དེ་ཚུན་ཆད་རེད་བ། ག་རེ་བྱས་པ་ཡིན་ན་ཨ་ནི་ཐར་པ་ཐོབ་པའི་ཆོས་དཀོན་མཆོག་སྒྲུབ་པའི་གི་ད་འགོ་བཙུགས་པ་རེད་གསུང་གི་འདུག་བ། གཞི་བཙུགས་པ་རེད་གསུང་གི་འདུག་བ། དེ་ཡིན་ཙང་ང་ཚོ་ཅིག་བསོད་ནམས་བསགས་དགོས་ཀྱི་འདུག་བསོད་ནམས་དེ་ཡང་ཚོགས་བསགས་དགོས་ཀྱི་འདུག་གསུང་གི་ཡོད་རེད་བ། བསྐལ་པ་གྲངས་མེད་གསུམ་དུ་ཚོགས། སངས་རྒྱས་བཅོམ་ལྡན་འདས་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་རེད། བསྐལ་པ་གྲངས་མེད་ལབ་ན་ཞེ་པོ་རེད་བ་ད། ང་ཚོ་ནི་དེ་འབུམ་གཅིག་ཕྱག་འབུམ་ཕྱག་ཅིག་ཕུལ་བ་ཡིན་ན་ངས་འབུམ་ཕྱག་ཕུལ་ལ་ཧང་སང་སང་ལ་བྱེད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་རེད། བསྐལ་པ་གྲངས་མེད་གསུམ་རེད་བ། ཨ་ནི་ང་ཚོ་འབུམ་ཕྱག་ཅིག་ཕུལ་བས་ན་ང་འབུམ་ཕྱག་བཏང་ཡིན་ལབ་ཀྱི་རེད་བ་ད། ལོ་གསུམ་ཕྱོགས་གསུམ་བསྡད་སོང་ན་ང་ད་ལོ་ཕྱོགས་གསུམ་དུ་ཁོ་ད་ལོ་གསུམ་ཕྱོགས་གསུམ་བསྡད་ནས་སླེབས་ཡོད་རེད་ད་ཟེར་ནས་ལབ་ཀྱི་རེད་བ། ཡག་པོ་ད་ཞེ་དྲག་རེད་དེ། ཨ་ནི་མི་ལབ་མཁན་མི་གིས་ལབ་པ་ཡིན་པ་ཡིན་ན་ཡང་ལོ་གསུམ་ཕྱོགས་གསུམ་བསྡད་མཁན་བཞུགས་མཁན་རེད་བ། སྐུ་ཕྱག་འབུམ་གཅིག་ཕུལ་མཁན་མཎྜལ་འབུམ་གཅིག་ཕུལ་མཁན་དེ་གི་མི་དེ་གི་བསམ་བློ་འགྱུར་བ་འགྲོ་འདུག་མི་འདུག་དེ་སོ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 ་ཧ་གོ་གི་རེད་བ་ད། རེད་བ། ད་བསམ་བློ་འགྱུར་བ་ཕྱིན་འདུག་ན་ད་ཡིད་སྨོན་བྱེད་དགོས་རེད། ད་ཆེ་བསྟོད་བྱེད་ས་རེད་ད། ཕྱག་འཚལ་བའི་ཡུལ་ད་ཡུལ་རེད་ད། ཕྱག་འཚལ་བའི་འོས་སུ་གྱུར་བ་རེད་ད། རེད་བ། འདི་འདྲས་མེད་ན་ཨ་ནི་ལོ་གསུམ་ཕྱོགས་གསུམ་ག་ལོ་གསུམ་མ་དེ་ལོ་20་རྩ་གྲངས་དུ་ལོ་གསུམ་ཕྱོགས་གསུམ་10་15་བསྡད་པ་ཡིན་ན་སེམས་དེ་ར་གོ་ན་ཞིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཕན་མ་སོང་བ་ད་མ་རེད་པས། འོ་དེ་འདྲས་ཅིག་རེད། འོ་འདི་འདྲས་ཅིག་རེད། འོ་འདི་ཅིག་དགོངས་པ་ཅིག་བཞེས་དགོས་ཀྱི་འདུག་རེད་བ། དེ་ཡིན་ཙང་ང་ཚོ་གཙོ་བོ་འདི་སེམས་བསྒྱུར་བཅོས་བཏང་དགོས་ཀྱི་འདུག་རེད་བ། རེད་བ། སེམས་གཙོ་བོ་བསྒྱུར་བཅོས་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་ཆོས་སྒྲུབ་པ་འདི་སྒྲུབ་གོ་ཆོད་པ་རེད་བ། འོ་འདི་ཅིག་དགོངས་པ་ཅིག་བཞེས་གནང་དང་། འོ་འདི་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་གསུང་ཡས་འདི་རེད། ད་སེམས་བསྐྱེད་སྟངས་འདི་ལ་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་སེམས་བསྐྱེད་སྟངས་འདི་དང་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་སྟངས་གཉིས་ཡོད་རེད། རེད་བ། མཁྱེན་སོང་ངས། བྱང་ཆུབ་ཀྱི་སེམས་བསྐྱེད་སྟངས་འདི་ལ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྟངས་འདི་ཨ་ནི་ག་རེ་ཟེར། རྒྱུ་བདུན་དང་འབྲས་བུ་གཅིག་གསུངས་ན་ད་རྒྱུ་འབྲས་མན་ངག་བརྒྱད་གསུང་གི་རེད། རྒྱུ་འབྲས་མན་ངག་བདུན་གསུང་གི་རེད། དཔེ་ཆ་མང་ཆེ་བ་ནང་ལ་རྒྱུ་འབྲས་མན་ངག་བདུན་རང་གསུང་གི་རེད། རྒྱུ་དྲུག་དང་འབྲས་བུ་གཅིག་གསུང་གི་རེད། ཡང་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ཡང་བཏང་སྙོམས་ཚད་མེད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། མགོ་ལ་བཏང་སྙོམས་ཚད་མེད་མེད་ན། ཨ་ནི་ང་ཚོ་འགྲིག་གི་མ་རེད། ཨ་ནི་བཏང་སྙོམས་ཚད་མེད་དུ་མེད་ན་སེམས་ཅན་ཐམས་ཅད་སོ་སོ་གི་མ་ཡིན་པ་ཤེས་ཐུབ་ཀྱི་མ་རེད་བ། རེད་བ། བཏང་སྙོམས་ཚད་མེད་གསུང་ཡས་དེ་དགྲ་གཉེན་བར་མ་གསུམ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ལབ་ཡ་བསམ་བློ་དེ་མེད་པ་ཡིན་ན་ཨ་ནི་དགྲ་གཉེན་བར་མ་གསུམ་ཚང་མ་ཨ་ནི་སོ་སོ་ཡི་ཕ་མ་ཡིན་ཟེར་ནས་བསམ་བློ་སླེབས་ཐུབ་ཀྱི་མེད་པ་ཡིན་ཙང་། བཏང་སྙོམས་ཚད་མེད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཡིན་ན་ཡང་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཡིན་པ་ཡིན་ན་ཡང་རེད། རེད་བ། བཏང་སྙོམས་ཚད་མེད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། བཏང་སྙོམས་ཚད་མེད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་འདི་འདྲས་ཅིག་རེད། ད་ཡུལ་ཤ་ན་ད་ནི་མ་ཅིག་དྲན་སོང་། ད་ཞུ་མི་འོ་ན་ཡུལ་ཤ་རེད་བ། མཁྱེན་སོང་། བཏང་སྙོམས་ཚད་མེད་ཞུ་ཡས་འདི། བཏང་སྙོམས་ཚད་མེད་འདི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ལ་ཡང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་ བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱངས་པ་ལ་བཏང་སྙོམས་ཚད་མེད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། བཏང་སྙོམས་ཚད་མེད་དེ་དང་པོ་དེ་རེད་ད། ད་རྒྱུ་འབྲས་མན་ངག་བདུན་གྱིས་མར་བརྩིས་པ་ཡིན་པ་ཡིན་ན་ཨ་ནི་བཏང་སྙོམས་ཚད་མེད་ཡིན་པ་རེད། ཨ་ནི་སེམས་ཅན་ཐམས་ཅད་མར་ཤེས་པ། རེད་བ། ཨ་ནི་དྲིན་དྲན་པ། སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ། ཨ་ནི་ག་རེ། དྲིན་གཟོ་བ། དྲིན་གཟོ་བ། ཨ་ནི་བྱམས་པ། ཡིད་འོང་གི་བྱམས་པ། ཨ་ནི་སྙིང་རྗེ། སྙིང་རྗེ། ལྷག་བསམ། ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས། འོ་འདི་རེད་ད། ད་ག་ཚོད་བྱ་དགོས་སོ། བཏང་སྙོམས་ཚད་མེད་གཅིག་བྱས། བརྒྱད་གྲངས་ཀ་རྒྱག་ན་རེད་ད། བཏང་སྙོམས་ཚད་མེད། དེ་ནས་སེམས་ཅན་ཐམས་ཅད་མར་ཤེས་པ། ཨ་ནི་སེམས་ཅན་ཐམས་ཅད་སོ་སོ་གི་དྲིན་དྲན་པ། ཨ་ནི་དྲིན་དྲན་པ། དེ་ནས་དྲིན་གཟོ་བ། དེ་ཨ་ནི་དྲིན་གཟོ་བ་དྲིན་ལན་འཇལ་བ། དེ་ནི་ག་རེ། ཡིད་འོང་ཡིད་འོང་གི་བྱམས་པ། ཨ་ནི་སྙིང་རྗེ། སྙིང་རྗེ། ལྷག་བསམ། ཨ་ནི་བྱང་ཆུབ་ཀྱི་སེམས། འོ་ཏག་ཏག་རེད་བ་དེ། རེད་བ། བཏང་སྙོམས་ཚད་མེད་གྲངས་ཀ་བརྒྱབ་ན། རྒྱུ་བདུན་དང་འབྲས་བུ་གཅིག་བརྒྱད་ཆགས་ཀྱི་འདུག་བཏང་སྙོམས་ཚད་མེད་གྲངས་དཔེ་ཆ་ནང་ལ་རྒྱུ་འབྲས་མན་ངག་བདུན་གསུངས་ཡོང་དུས་བཏང་སྙོམས་ཚད་མེད་དེ་གྲངས་ཀ་བརྒྱབ་ཡོད་མ་རེད། རེད་བ། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ཨ་ནི་སྙིང་རྗེ། ལྷག་བསམ། བྱང་ཆུབ་ཀྱི་སེམས། འདི་བདུན་མ་གཏོགས་ཡོད་མ་རེད། འོ་འདི་འདྲའི་ཡི་ཐོག་ནས་བློ་སྦྱོང་དགོས་ཀྱི་ཡོད་རེད་ད། རེད་བ། སེམས་ཅན་ཐམས་ཅད་མར་ཤེས་ཡ་ལ་ལས་སླ་པོ་མི་འདུག་བ། སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་ངའི་ཨ་མ་ལ་སྣང་བ་སྐྱིད་ཐག་ཆོད་རེད། ཁྱོད་ངའི་ཨ་མ་རང་ཡིན་ས་རེད་ཟེར་ནས། འོ་འདི་འདྲའི་འབྱུང་གི་འདུག་བ། རེད་བ། སྔོན་མ་ང་2011ལོར་སླེབས་པའི་སྐབས་ལ་ངོ་ཤེས་པ་ཁོང་ཚོ་ཁ་ཤས་དབྱིན་ཇི་ཁ་ཤས་ཤིག་ད་ཅིག་བཤད་རོགས་བྱེད་ལབ་རེད། འདི་དུས་སོ་སོ་ལ་ཉམས་མྱོང་ཡོད་མ་རེད། ཨ་ནི་མི་སྐད་སྒྱུར་མཁན་དེ་ཏག་ཏག་བསྒྱུར། ཨ་ནི་ཁོང་ཚོ་སེམས་ཅན་ཐམས་ཅད་མར་ཤེས་པ་ལ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་འདུག་རེད་བ། དབྱིན་ཇི་ཐོག་ཚོ་གིས། སོ་སོའི་ཨ་མ་དང་ཨ་མ་ཡིན་པ་དྲན་གྱི་མི་འདུག་ལབ་ཀྱི་འདུག་ཁོང་ཚོ་ཡིན། རེད་བ། སོ་སོའི་ཨ་མ་ཨ་མ་ཡིན་པ་དྲན་གྱི་མེད། མི་གཞན་དག་ཨ་མ། མི་གཞན་དག་ལ་སོ་སོའི་ཨ་མ་སུ་ལབ་ཀྱི་རེད་ལབ་ཀྱི་འདུག་རེད་བ། ཕྱིས་སུ་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་ཕར་ཚུར་སྐད་ཆ་རེ་དྲིས་རེད་བ། ཨ་ནི་འདི་འདྲ་ཞིག་བསམ་བློ་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་ན་བསམ་བློ་བཏང་ཡོད་ན་ཨ་ནི་རྗེས་མ་བདུན་ཕྲག་རྗེས་མ་འདི་དེ་ནི་སོ་སོ་གི་བསམ་བློ་འཁོར་རྒྱུ་འདི་གང་ཡིན་ཟེར་ན་ང་རང་ཚོ་རྒྱུས་ཆེན་པོ་ཡོད་མཁན་དེ་ཚོ་གང་ཡིན་ཟེར་ན་སོ་སོ་སྤུ་གུ་སྐྱེས་ཚར་བའི་རྗེས་ལ་བདུན་ཕྲག་གཅིག་གཉིས་རྗེས་ལ་མི་གཞན་དག་ལ་ལྟ་བཅུག་གི་འདུག་བ། རེད་བ། ཨ་མ་ངོ་མ་འདི་ཨ་མ་ཡིན་པ་མ་ལབ། ཨ་ནི་སྤུ་གུ་ལྟ་མཁན་འདི་ལ་ཨ་མ་ཨ་མ་ལབ་གི་འདུག་བ། ད་དེང་སང་མང་པོ་ཞེ་པོ་འདུག་བ། འདི་གང་ཡིན་ཟེར་ན། ཉི་མ་བདུན་ནས་ད་ཕལ་ཆེར་ཧ་ལམ་ཉི་མ་ལྔ། རེད་བ། ཉི་མ་ལྔ། ཨ་ནི་ཆུ་ཚོད་གཅིག་གཉིས་མ་གཏོགས་ཕལ་ཆེར་ཚང་མ་ཉི་མ་ལྔ་འདི་ཆུ་ཚོད་24སོ་རུ། ད་སྤུ་གུ་ལྟ་མཁན་དང་བེ་བི་སི་ཊར་མཉམ་དུ་དུས་ཚོད་བཏང་གི་ཡོད་པ་ཡིན་ཙང་དེ་འདྲ་གི་ཐོག་ནས་ད་ཨ་མ་ལ་བརྩེ་བ་མ་སླེབས་ཡི་དེ་མེད་འགྲོ་དྲན་གྱི་ཡོད་རེད་ངས། རེད་བ། ང་ཚོ་དབྱིན་ཇི་དེ་ཚོ་ཡིན་ཡང་ཨ་མ་ད་ཡིན་ཨ་མ་ཡིན་པ་དྲན་གྱི་མེད། གཞན་དག་དེ་དག་ག་བ་ཡིན་ན་ལབ་ཀྱི་འདུག་བ། བེ་བི་སི་ཊར་དེ་ཚོ་ཨ་མ་ལབ་མཁན་གང་བསྡད་འདུག་བ། རེད་བ། སོ་སོ་གི་ཨ་མ་དང་བེ་བི་སི་ཊར་བྱས་ན་བེ་བི་སི་ཊར་བརྩེ་བ་མང་མང་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། མ་རེད་པས། འོ་དེ་འདྲས་ཅིག་རེད་ཤག་དེ་ཡིན་ཙང་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འདི་རེད། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཡ་དེ་བདག་གཞན་མཉམ་བརྗེ་གསུངས་རེད་བ། བདག་གཞན། བདག་དང་གཞན་མཉམ་པ་ཡིན་གསུངས་ཡོད་རེད། རེད་བ། ད་བདག་དང་གཞན་མཉམ་པ་སླེབས་ཡ་ལ་བསམ་བློ་འཁོར་ཡ་ལ་ད་འདི་ནང་ལ་འདི་ངེད་ལ་ངས་ཞུས་ཡིན་པ། ད་ལྟ་སྤྱོད་འཇུག་གི་ཚིག་ཅིག་ཡོད་པ། ཨ་ཅག་ཆུ་བཟང་འགྲོ་གི་འདུག་སྤྱོད་འཇུག་གི་ཚིག་བདག་གཞན་མཉམ་པ་བསམ་བློ་བཏང་ཡ་ལ་སྤྱོད་འཇུག་གི་ཚིག་བརྒྱད་ཅིག་ཡོད་པ། འདི་རྣམ་པ་ཚོ་སུ་འགྲོ་གི་འདུག་ཅིག་གསུངས་དང་། ལ། བྲིས་བཞག་ཡ་དེ་ཏག་ཏག་རག་མ་སོང་། ད་གིན་ནི་ལབ་དགོས་རེད་བ་ཟེར་ནས། ད་ནམ་རྒྱུན་སྒྲོལ་ཆོག་ཚོགས་པའི་སྐབས་ལ་ང་ཚོ་ག་དུས་ཡིན་ན་འདི་ངས་ཞུ་བསྡད་ཀྱི་ཡོད་པ་རྣམ་པ་ཚོ་ལ། སྤྱོད་འཇུག་གི་ཚིག་བརྒྱད་དེ་ཡིན་གཅིག་མིན་བློ་ལ་ངེས་ཐུབ་ན་ཡག་པོ་ཡོད་རེད་ཟེར། ཁོ་དོན་དག་ཤེས་ན་མ་ཤེས་ན་གལ་ཡོད་མ་རེད། བློ་ལ་ངེས་ཐུབ་པ་ཡིན་པ་ཡིན་ན་གཅིག་སེམས་ནང་ལ་ཚོར་བ་མ་འདྲ་བ་ཅིག་ཡོང་གི་རེད། ཚིག་འདི་འགྲོ་གི་འདུག་ཨེ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། ད་ཨ་ཅག་ཆུ་བཟང་གིས་ཨ་ལས་ད་འདི་ད་ངས་ཤེས་ཀྱི་རེད་བ་ཟེར་འདི་མ་གསུངས་མ་གཏོགས་རེད་བ། གང་ཚེ་བདག་དང་ཚོ་འདི་འདྲ་ཞིག་ཡོད་རེད་བ། དང་པོ་མ་འདྲ་བ་མི་ཅིག་ཨ་ལས་ད་འདི་ད་ང་ད་ཡིན་འདི་ཤེས་ཀྱི་ཡོད་ཟེར་ལབ་ཡོད་ཞིག་མེད་རེད་བ། གང་ཚེ་བདག་དང་གཞན་གཉིས་ཀ། འདི་ཚིག་འདི་ག་རེ་ཅིག་བསམ་བློ་བཏང་ཡ་ལ་ཕན་གྱི་འདུག་ཞུས་པ་ཡིན་པ་ཡིན་ན། ད་ལྟ་བདག་དང་གཞན་མཉམ་པ་ལབ་ཡ་འདུག་བ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཡ་ལ་ག་རེ་ཟེར། བྱང་ཆུབ་ཀྱི་སེམས་ལ་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཡ་ལ་བདག་དང་གཞན་རང་དང་གཞན་གཅིག་པ་ཡིན་བསམ་བློ་བཏང་དགོས་རེད་པ། ད་ག་སེ་ཨོ་ང་གཉིས་གཅིག་པ་རེད། ང་གཉིས་གཅིག་པ་རེད་ཟེར་ནས་ང་ཚོ་ཡང་ཕ་ཆོས་པ་འདི་ལ་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་ང་གཉིས་གཅིག་པ་རེད་པ་ནི་ང་གཉིས་གྲོགས་པོ་རེད་པ་འདི་འདྲའི་སྐད་ཆ་མ་རེད། བསམ་བློ་གི་ཐོག་ནས་ག་རེ་བྱས་ནས་གཅིག་པ་རེད། འདི་བསམ་བློ་འདི་འཁོར་དགོས་རེད་པ་ད། ཁྱེད་ལ་ཡང་འབུམ་གཅིག་ཡོད་རེད། ང་ལ་ཡང་འབུམ་གཅིག་ཡོད་རེད། འདི་གཅིག་པ་རེད། འདི་འདྲའི་སྐད་ཆ་མ་རེད། རེད་བ། ང་རང་ཚོ་རང་དང་གཞན་མཉམ་པ་ཡིན་གསུང་ཡས་དེ་བདེ་བ་འདོད་པ་མཉམ་པ་རེད། སྡུག་བསྔལ་མི་འདོད་པ་མཉམ་པ་རེད་གསུང་ཡས་དེ། རེད་མ་རེད། སྐྱིད་པོ་དགོས་པ་གཅིག་པ་རེད་བ་ད། སྡུག་པོ་མི་དགོས་པ་གཅིག་པ་རེད་བ། འོ་འདིའི་བསམ་བློ་སླེབས་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་བཞག་པའི་གི་ད་ལྟ་ཚིག་བརྒྱད་དེ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཞན་བདེ་བར་བརྩོན། གཅིག་པ་རེད། ང་གཉིས་བདག་དང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་རེད་ཟེར། མཉམ་པ་ལ་ནི་གཅིག་པ་གསུངས་པ་རེད་བ། ད་སྡུག་བསྔལ་མི་འདོད་པ་གཅིག་པ་དེ་ལ་གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། རེད་བ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ་གསུང་ཡས་དེ། འོ་དེ་ཚིག་བརྒྱད་དེ་བློ་ལ་སླེབས་པ་ཡིན་ན་བདག་གཞན་མཉམ་པ་ལབ་མཁན་འོ་དེ་འདྲས་ཅིག་རེད་ཤག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་ཡས་དེ་རྒྱུ་མཚན་འདུག་ཨ་ཟེར་ནས་བསམ་བློ་སླེབས་ཀྱི་ཡོད་ས་རེད། རེད་བ། མཁྱེན་སོང་ངས། འོ་འདི་རེད། ད་བརྗེ་བ་གསུང་ཡས་འདི། ཁོ་ད་བརྗེ་ལེན་བྱེད་ཡས་འདི་ར། ཡང་ང་རང་ཚོ་སོ་སོ་གི་དུག་ལོག་འདི་ཕར་མི་གཞན་དག་ལ་སྤྲད། མི་དེ་མི་གཞན་དག་གི་དུག་ལོག་འདི་ཚུར་ལེན་སྐད་ཆ་མ་རེད། བརྗེ་པོ་ལོག་གསུང་ཡས་འདི་རེད་བ། བསམ་བློ་འཁྱེར་སོ་གི་ཐོག་ནས་སོ་སོ་གི་བརྗེ་གསུང་ཡས་འདི་དང་པོ་གཏོང་ལེན་དང་འདྲ་བོ་འདྲ་བོ་རེད་བ་ད། དང་པོ་ལེན་རེད་བ། ཨ་ནི་ཕར་གཏོང་། རེད་བ། ཚིག་ནང་ལ་གཏོང་ལེན། གཏོང་བ་སྔོན་ལ་གསུངས་ཡོད་རེད་དེ། ཉམས་ལེན་བྱེད་པའི་སྐབས་ལ་སྔོན་ལ་ལེན་དགོས་ཀྱི་ཡོད་ས་རེད། རེད་བ། བརྗེ་གསུང་ཡས་དེ་ད་གིན་ཞུས་པ་ནང་བཞིན། ད་ལྟ་བར་དུ་སོ་སོ་རྩ་ཆེན་པོ་ཡིན་ལབ་ཡ་བསམ་བློ་དེ་ལ་ཨ་ནི་མི་གཞན་དག་ལ་རྐུབ་བཀྱག་སྤྲད། མི་གཞན་དག་དཔེ་ཡག་པོ་ཡོད་མ་རེད། ཡག་པོ་ཡོད་མ་རེད་ལབ་ཡ་ཚབ་དེ་ལ་སོ་སོ་ཕ་ཆོས་དེ་བསྡད། བརྗེ་བ་རེད་ད། བློ་སྦྱོང་གསུང་ཡས་དེ་ད་ག་རེད་ད། དེ་ཡིན་ཙང་། ད་ལྟ་ང་ཚོ་ད་ལྟ་བར་དུ་འཁོར་བ་ལ་ལྷག་བསྡད་པ་འདི་ག་རེ་ཟ། ཅིག་སོ་སོ་གཅིག་པུ་གི་དོན་དག་བསམ་བློ་བཏང་པ་ལ་བརྟེན་ནས་འཁོར་བ་ལ་ལྷག་བསྡད་པ་རེད་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་ཅིག་མགྱོགས་པོ་སངས་རྒྱས་པ་འདི་ནི་ག་རེ་རེད་ཟེར་ན། མི་གཞན་གྱི་དོན་དག་རྐྱང་རྐྱང་བྱས་བསྡད་པ་ཡིན་ཙང་ཨ་ནི་མགྱོགས་པོ་སངས་རྒྱས་པ་རེད་གསུངས་རེད། ད་ལྟ་སྤྱོད་འཇུག་ནང་ལ་ཡོད་པ། ག་རེ་ཟ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་དུ་སྦྱོར་བ་ལས་ལེགས་ད། རེད་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གནང་ཡ་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་པའི་འཛམ་བུ་གླིང་གི་ད་འཁོར་བའི་སྡུག་བསྔལ་གང་ཡིན་པ་དེ་དག་ཐམས་ཅད་ག་རེ། སོ་སོ་གཅིག་པུ་བདེ་བ་སྐྱིད་པོ་དགོས། སྐྱིད་པོ་སྐྱིད་པོ་དགོས། འདི་འདྲའི་བསམ་བློ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། རེད་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། རེད་བ། མང་དུ་བཤད་དང་ཅི་དགོས་ཏེ། རེད་བ། མང་པོ་བཤད་དགོས་ཡ་གལ་མི་འདུག་གསུངས་རེད། ཨ་ནི་ང་རང་ཚོ་ད་ལྟ་བར་དུ་འཁོར་བ་ལ་ལྷག་བསྡད་པ་རེད། ག་རེ་ཟེར། བྱིས་པ་རང་གི་དོན་བྱེད་དུ། སོ་སོ་གཅིག་པུ་དོན་དག་བྱེད་བསྡད་པ་རེད། འཁོར་བ་ལ་ལྷག་བསྡད་པ་རེད་གསུངས་རེད། ཐུབ་པ་གཞན་གྱི་དོན་མཛད་པ་གསུང་ཡ་དེ་རེད་བ་ད། རེད་བ། སངས་རྒྱས་བཅོམ་ལྡན་འདས་སྔོན་མ་ང་ཚོ་ནང་བཞིན་རེད། ཁོ་རང་མི་གཞན་དག་གི་གཞན་དོན་བྱེད་པ་ཡིན་ཙང་ཁོ་རང་མགྱོགས་པོ་སངས་རྒྱས་པ་རེད། འོ་འདི་གཉིས་ཀྱི་ཁྱད་པར་རེད་ཟེར་ད། ང་ཚོ་འཁོར་བ་ལ་ལྷག་བསྡད་པ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་འདི་ག་རེ་ཟེར་ན། ང་རང་ཚོ་སོ་སོ་གཅིག་པུ་དོན་དག་བྱེད་པ་རེད། སངས་རྒྱས་བཅོམ་ལྡན་འདས་མི་གཞན་གྱི་དོན་དག་རྐྱང་རྐྱང་བྱེད་པ་ཡིན་ཙང་འདི་གཉིས་ཀྱི་ཁྱད་པར་གྱི་ཐོག་ནས་ང་ཚོ་འཁོར་བ་ལ་ལྷག་བསྡད་པ་རེད་གསུངས་རེད། རེད་བ། འདི་གཉིས་ཀྱི་ནི་ཁྱད་པར་དུ། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མིན། འཁོར་བ་ན་ཡང་བདེ་བ་མེད། གསུང་ཡས་འདི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ལུང་དྲངས་གནང་ཡས་འདི་གནད་འགག་ཆེན་པོ་རེད་འདུག་བ། འོ་དེ་འདྲས་ཅིག་རེད། འོ་འདི་དང་གཅིག་པ་གཅིག་རྐྱང་ད་བ་དེ་ལ་སླེབས་ཡོང་གི་རེད་ད། ད་ང་ཚོ་དེ་རིང་ཤོ་ལོ་ཀ་11པ་དེ་ཡིན་པ་ཡོད་རེད་བ། ཤོ་ལོ་ཀ་11པ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་གི་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས། ད་མདོར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་ན་ཡང་རེད། མ་གསུང་ན་ཡང་རེད། བྱང་ཆུབ་ཀྱི་སེམས་ལ་གསུང་གི་ཡོད་རེད། རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་གཉིས་གསུང་གི་རེད། རེད་བ། དོན་དམ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་མ་རེད་གསུངས་རེད། རེད་བ། ཁོ་མིང་བཏགས་པ་ཙམ་རེད་ཟེར་ནས། རེད་བ། ཀུན་རྫོབ་བྱང་ཆུབ། དོན་དམ་བྱང་ཆུབ་ཀྱི་སེམས་གསུང་ཡས་དེ་གཙོ་བོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཅིག་ལམ་ཅིག་ཡོད་རེད་བ། ལམ་ཟེར་ན་ད་ཤེས་པ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་དེ་ལ་ཨ་ནི་ང་ཚོ་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་གསུང་གི་རེད། སྟོང་པ་ཉིད་དེ། སྟོང་པ་ཉིད་མངོན་སུམ་དུ་ང་རང་ཚོ་ད་སེམས་ཅན་གྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་དང་རྟོགས་བཞིན་པའི་སྐབས་ལ། ཨ་ནི་སེམས་ཅན་གཞན་གྱི་དོན་དག་བྱེད་ཐུབ་པ། དཔེར་ན་སྒོམ་འདི་འདྲ་རྒྱབ་དང་རྒྱབ་བཞིན་པའི་སྐབས་ལ། ཁོ་རང་མ་རྩེ་གཅིག་ཏུ་འདི་བྱས་ཏེ་མི་གཞན་དག་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། འདི་ལས་ཀ་བྱེད་པ་ཡིན་པ་ཡིན་ན། ཨ་ནི་སྟོང་པ་ཉིད་ ལ་རྩེ་གཅིག་ཏུ་བློ་ཁ་ལོར་ད་བློ་གཏད་ཐུབ་ཀྱི་མ་རེད། སྟོང་པ་ཉིད་ལ་རྩེ་གཅིག་ཏུ་བློ་གཏད་མ་ཐུབ་པ་ཡིན་པ་ཡིན་ན་ཡང་མ་རིག་པ་མངོན་དུ་མ་རིག་པ་ཡང་ལངས་ཡོང་གི་ཡོད་པ་ཡིན་ཙང་ཁོ་ལ་མར་ནེམ་བསྡད་ཀྱི་ཡོད་རེད་མ་རིག་པ་དེ་ལ། མཁྱེན་སོང་། དེ་ཡིན་ཙང་དོན་དམ་བྱང་ཆུབ་ཀྱི་སེམས་གསུངས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་ཡས་གཙོ་བོ་ཀུན་རྫོབ་སེམས་ཅན་གྱི་དོན་དག་རྐྱང་རྐྱང་བྱེད་མཁན་གྱི་ད་སེམས་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་པ་རེད། མཁྱེན་སོང་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གསུངས་ཡས་དེ། འོ་དེ་རིང་འདི་ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ལབ་མཁན་དེ་ག་འདྲས་སྐྱེ་གི་རེད་གསུངས་ཡས་དེ་རེད། འོ་དེ་ནས་མར་ཅིག་ཞུས་པ་ཡིན་པ་ཡིན་ན་ག་རེ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། ད་གིན་དེ་གཅིག་པ་རེད། འཇིག་རྟེན་སྡུག་བསྔལ་འཇིག་རྟེན་བདེ་བ་ཇི་སྙེད་པ། ག་རེ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་གསུངས་ཡས་འདི་རེད་བ། འདི་དང་འདི་གཉིས་གཅིག་པ་རེད། འཛམ་བུ་གླིང་གི་དཀའ་ངལ་སོ་སོ་ལ་ཡོང་བསྡད་པའི་དཀའ་ངལ་འདི་ག་འདྲས་བྱུང་བ་རེད་ཟེར་ན། སོ་སོའི་གཅིག་པུ་སྐྱིད་པོ་བྱུང་ན་གཞན་དག་ག་རེ་བྱུང་ན་བྱུང་མ་བྱུང་ན་མ་བྱུང་བསམ་བློ་འདི་འཁྱེར་བ་ལ་བརྟེན་ནས་དཀའ་ངལ་འདི་བྱུང་བ་རེད་གསུངས་རེད། འོ་འདི་དང་གཅིག་པ་གཅིག་རྐྱང་དེ། སྡུག་བསྔལ་མ་ལུས་གསུངས་རེད་བ། སྡུག་བསྔལ་ལབ་ན་དཀའ་ངལ་གསུངས་རེད་བ། མ་ལུས་ལབ་ན་ཚང་མ། དཀའ་ངལ་ཚང་མ་འཛམ་བུ་གླིང་གི་དཀའ་ངལ་ཚང་མ། ཁམས་གསུམ་གྱི་སྡུག་བསྔལ་ཚང་མ་རེད་བ། ཨ་ནི་སོ་སོ་ལ་ཉིན་རེ་ཉིན་རེ་གི་སྡུག་བསྔལ་ཚང་མ་གསུངས་རེད། སྡུག་བསྔལ་མ་ལུས། སྡུག་བསྔལ་ལབ་ན་དཀའ་ངལ་རེད་བ། དཀའ་ངལ་རེད་བ། སྡུག་བསྔལ་དཀའ་ངལ་ཚང་མ་ག་རེ་བྱས་ནས་ཡོང་བ་རེད་ཟེར། བདག་ལབ་ན་སོ་སོ་རང་ཉིད་གསུངས་པ་རེད། བདེ་ཟེར་ན་སོ་སོ་རང་ཉིད་བདེ་བ། སོ་སོ་རང་ཉིད་གཅིག་པུ་བདེ་བ་འདོད་པ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ཡ། ཡ་ཡིན་ད། སྡུག་བསྔལ་མ་ལུས་གསུངས་རེད་བ། ང་རང་ཚོ་ལ་ཉིན་རེ་ཉིན་རེ་ལ་ཡོང་བསྡད་པའི་དཀའ་ངལ་ཚང་མ་སོ་སོ་གཅིག་པུ་སྐྱིད་པོ་འདོད་པ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། སོ་སོ་གཅིག་པུ་སྐྱིད་པོ་དགོས་ལབ་པ་ཡིན་པ་ཡིན་ན། སྐྱིད་པོ་ཡོང་ཡས་དེ་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་ཡོང་དགོས་རེད་མ་གཏོགས་ཁ་ནང་ནས་སྐྱིད་པོ་དགོས་ལབ་ན་ཕན་གྱི་མ་རེད་བ། རྒྱུ་དང་རྐྱེན་གཞན་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན་གཞན་ལ་བརྟེན་དགོས་ཡས་ཡིན་པ་རེད་ད། གཞན་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་གཅིག་པུ་ཡིས་འཇོན་པ་གང་ཡང་མ་རེད་བ། རེད་བ། དེ་ཡིན་ཙང་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད་བ་ད། རེད་བ། ང་གཞན་ལ་བརྟེན་དགོས་ཡ་མེད། ང་རང་རང་རང་མགོ་ཐོན་དགོས་ཡོད་ལབ། ཨ་ནི་ལས་ཀ་བྱེད་པའི་སྐབས་ལ་མི་གཞན་དག་ལ་ལྟོས་དགོས་དུས། ཨ་ནི་སྡུག་བསྔལ་བྱུང་ས་རེད་ད། ཨ་ཙི་ང་རང་གི་འདོད་པ་ནང་བཞིན་དུ་ཁྱོན་ནས་འགྲུབ་མ་སོང་དྲན་གྱི་རེད་བ་ད། རེད་མ་རེད། དེ་ཡིན་ཙང་སྡུག་བསྔལ་མ་ལུས། བདག་བདེ་འདོད་ལས་བྱུང་གསུངས་ཡོད་དེ། རེད་བ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། ད་འདི་ད་གིན་སྤྱོད་འཇུག་གི་ཚིག་དང་གཅིག་པ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ག་རེ་ཟེར། དེ་ཀུན་རང་བདེ་འདོད་ལས་བྱུང་། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་གཅིག་པ་རེད། ད་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་ཡས་དེ། ཨ་ནི་ག་རེ་ཟེར། བྱིས་པ་རང་གི་དོན་བྱེད་དང་ཨ་ནི་ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་དུ་གསུངས་ཡས་འདི་དང་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་ཡས་དེ་གཅིག་པ་རེད། འདི་གསུངས་ཡ་རྣམ་པ་ཚོ། བྱིས་པ་རང་གི་དོན་བྱེད་དང་། ང་རང་ཚོ་བྱིས་པ་ལབ་ནས་ང་རང་ཚོ་སོ་སོ་ལ་གསུང་གི་རེད། ང་རང་ཚོ་སོ་སོ་གཅིག་པུ་དོན་དག་བྱེད་ཀྱི་རེད་ཟེར་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་གཞན་གྱི་དོན་དག་རྐྱང་རྐྱང་བྱེད་པ་རེད་ཟེར་ནས། དེ་ཡིན་ཙང་ང་ཚོ་འཁོར་བ་ལྷག་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད། འོ་འདི་གཉིས་ཀྱི་ཁྱད་པར་རེད་གསུངས་རེད། སངས་རྒྱས་དང་ད་ལྟ་གཅིག་འཁོར་བ་ལ་ལྷག་གཅིག་སངས་རྒྱས་པ་དེ་ག་རེའི་ཁྱད་པར་སླེབས་པ་ཟེར་ན། གཅིག་གིས་གཞན་དོན་རྐྱང་རྐྱང་བྱེད། ང་རང་ཚོ་རང་དོན་རྐྱང་རྐྱང་བྱེད་བསྡད་པ་ཡིན་ད། འདི་གཉིས་ཀྱི་ཁྱད་པར་ལ་བརྟེན་སླེབས་པ་རེད་གསུངས་པ་རེད། དེ་ཡིན་ཙང་རྫོགས་པའི་སངས་རྒྱས་འདི་འདུག་བ། གཞན་ཕན་གྱི་བསམ་བློ་སྐྱེས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད། རྫོགས་པའི་སངས་རྒྱས་རྫོགས་རྫོགས་གསུང་ཡས་ཅིག་འདུག་བ། རྫོགས་གསུང་ཡས་འདི་ང་རང་ཚོ་རྫོགས་པ་ཆེན་པོ་ཟེར་ནས་ཅིག་ཉམས་ལེན་ཅིག་གསུང་གི་ཡོད་རེད་བ། རེད་བ། ཁ་ཤས་ཡང་སྐྲ་རིང་པོ་ར་བཞག་ལག་པ་ལ་ཕྲེང་བ་ར་བཏགས། ཨ་ནི་སྔགས་ཏོག་ཙམ་བགྲངས་ན་ཡང་རྫོགས་ཆེན་ཉམས་ལེན་བྱེད་ཀྱི་ཡོད་རེད། དབྱིན་ཇི་འདི་འདྲའི་ཁ་ཤས་ཤིག་འདུག་རེད་བ། ང་རྫོགས་ཆེན་ཉམས་ལེན་བྱེད་ཀྱི་ཡོད་ས། རྫོགས་ཆེན་ལབ་ན་ག་རེ་ལབ་ན། I don't know ལབ་ཡོད་ན་ད་ག་རེ་ཁ་ཤས་ཡོད་རེད་ད། རྫོགས་ལབ་ཡས་འདི་ག་རེ་རེད། རྫོགས་པ་ལབ་ཡས་འདི་ག་རེ་རྫོགས་པ་རེད། ཆེན་པོ་ལབ་ན་ག་རེ་རེད། རྫོགས་ཆེན་ལབ་ན་རྫོགས་པ་ཆེན་པོ་གསུངས་རེད་བ། རྫོགས་པ་ཆེན་པོ་ལབ་ཡས་ལ་གཅིག་རྫོགས་དགོས་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་གཅིག་ཆེན་པོ་ཅིག་སླེབས་དགོས་ཀྱི་ཡོད་རེད་བ། འདི་ཁོ་རང་ཧ་མ་གོ་ན་ཨ་ནི་ང་ཚོ་རྫོགས་པ་ཆེན་པོ་ལ་རྫོགས་ཆེན་ལབ་མཁན་ཁ་ཙམ་རེད་མ་གཏོགས་ཕན་མ་སོང་ཨ། དབྱིན་ཇི་ཁ་ཤས་འདུག་ང་ཚོ་བོད་པ་ནང་ལོགས་ཡོད་ན་མེད་ན་གཅིག་བྱས་ན་ཡོད་ཀྱི་རེད། རེད་བ། ང་སྔགས་རེད། ང་སྔགས་པ་ཡིན་ད་ཟེར་ནས་འདི་བྱེད། རེད་བ། ཨ་ནི་རྫོགས་པ་རྫོགས་ཆེན་ཉམས་ལེན་བྱེད་ཀྱི་ཡོད་ན་རྫོགས་ཆེན་ལབ་ན་གང་ཧ་མ་གོ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འདི་བྱས་པ་ཡིན་ན་ཨ་ནི་སྔོན་མ་བོད་ལ་དེ་འདྲས་ཅིག་བྱུང་ཡོད་ས་རེད་བ། རེད་བ། མི་ དགེ་འདུན་པ་དེ་ཚོ་མི་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་གང་ཟག་ལབ་མཁན་ཅིག་ཡོད་རེད་བ། གང་ཟག་ལབ་མཁན་དེ་མི་ལ་ལབ་ཀྱི་ཡོད་རེད་བ་ད། རེད་བ། གང་ཟག་ལབ་མཁན། ཨ་ནི་ཕ་རྒན་ཅིག་ལ་སྐད་ཆ་རེད། གང་ཟག་ལ་ཨ་ཙི་གང་ཟག་ལ་སྟབས་བདེ་པོ་རེད་ཟེར་ནས། ཨ་ག་རེ་ལབ་ན། ཨ་ནི་བྱ་ཚ་དེ་རེད་ལབ་ཟེར་དགོས། བྱ་ཚ། བྱ་ཚ། ད་བོད་ལ་མི་བག་ཆུང་དེ་ཚོ་འདི་བྱེད་པའི་ལ་ཨ་ནི་དེ་ནི་མ་བྱ་ཚ་འདི་འདྲས་བྱེད་འདི་སྒང་ལ་བྱ་དེ་འདི་བྱེད་པའི་སྒང་ལ་བ་དེ་བྱ་གི་ཁོག་པ་དེ་བ་ལ་འཛག་གི་རེད་བ། འདི་སྒང་དེ་ལ་ག་རེ་ལབ་ཀྱི་རེད། ག་རེ་ལབ་ཀྱི་རེད་ན་བྱ་བག་ཆུང་འདི་ལྷག་བསྡད་ཀྱི་རེད་བ། ཨ་ནི་གང་གང་ཟག་ཟག་བྱེད་ཀྱི་ཡོད་པ་ཡིན་ཙང་གང་ཟག་ལབ་པ་རེད་ཟེར་ནས། ཨོ་དེ་འདྲས་ཀྱི་གསུང་སྒྲོས་ཡོད་རེད་ད། རེད་བ། བྱ་ཚ་ནང་ལ་དེ་བྱ་དེ་མར་བླུགས་ཡོང་དུས་ཨ་ནི་གང་ཞིག་ཡང་མར་འགྲོ་ཞིག་གང་ཞིག་ཨ་ནི་གང་གང་ཟག་ཟག་བ་གང་ཟག་རེད། བྱ་ཚ་རེད་ལབ་རེད་ས། གང་ཟག་ལབ་ན་ག་རེ་རེད་ལབ་དུས་བྱ་ཚ་རེད་བ་ལབ་རེད་ས། གང་གང་ཟག་ཟག་ཡིན་ཙང་ཨ་ནི་གང་ཟག་ལབ་པ་རེད་ཟེར། འོ་དེ་ནང་བཞིན་རེད། ང་རང་ཚོ་གཞུང་ཆེན་མོ་ལ་སློབ་སྦྱོང་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་རྫོགས་ཆེན་ལབ་པ་ཚིག་ཙམ་གྱིས་རྫོགས་གསུང་ཡས་འདི་རེད་བ། སེམས་ཀྱི་སྟེང་དུ་གསུང་གི་ཡོད་རེད་བ། སེམས་ཀྱི་སྟེང་དུ། སེམས་ཀྱི་སྟེང་དུ་ཨ་ནི་ད་སྒྲིབ་གཉིས་ཚང་མ་རྫོགས་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསུང་གི་འདུག་བ། ཡང་དག་པར་རྫོགས་པ། རེད་བ། འོ་དེ་འདྲ་རེད། སེམས་ཀྱི་སྟེང་དུ་གཙོ་བོ་སེམས་ཀྱི་སྟེང་དུ་རྫོགས་པ་རེད། སེམས་ཀྱི་སྟེང་དུ་རྫོགས་དགོས་ཀྱི་ཡོད་རེད། ཆེན་པོ་ལབ་ན། ཨ་ནི་སེམས་ཀྱི་སྟེང་དུ་མི་རྫོགས་ནི་ག་རེ། ག་རེ་གི་ཆེད་དུ་རྫོགས་དགོས་ཀྱི་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད་བ། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་སེམས་ཀྱི་སྟེང་དུ་སྒྲིབ་གཉིས་བག་ཆགས་དང་བཅས་པ་རྫོགས་པ་རེད་བ། ཆེན་པོ་ལབ་ཡས་དེ་ཨ་ནི་ཐེག་པ་ཆེན་པོའི་གི་ད་ག་རེ་ཞུ་བ་རེད། ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདི་ཆགས་ཀྱི་ཡོད་པ་ཡིན་ཙང་ང་ཚོ་རྫོགས་ཆེན་རྫོགས་ཆེན་ལ་འདི་འདྲས་ཞིག་གསུང་གི་ཡོད་ས་རེད། རྫོགས་སྟངས་དེ་སྒྲིབ་པ་ཐམས་ཅད་རྫོགས་པ། རེད་བ། ལས་སླ་པོ་མི་འདུག་བ། རེད་བ། རྫོགས་ཆེན་གསུང་ཡས་དེ། དེ་ཡིན་ཙང་རྫོགས་པའི་ལབ་ན། རྫོགས་པའི་སངས་རྒྱས་ཡང་དག་པར་རྫོགས་པའི་ལབ་ན་སྒྲིབ་གཉིས་ཐམས་ཅད་ཚང་མ་རྫོགས་པའི་རྫོགས་ནས་ཨ་ནི་སངས་རྒྱས་པའི། སངས་རྒྱས་པ་དེ་ག་འདྲས་ཆགས་ཀྱི་རེད་ཟེར་ན། ཨ་ནི་གཞན་ཕན་གྱི་སེམས་ལ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ལ་བརྟེན་ནས་འཁྲུངས་པ་རེད་གསུངས་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་འཁྲུངས་པ་རེད་གསུངས་རེད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་རེད་བ། རྣམ་པ་ཚོ་མཁྱེན་སོང་། གང་གི་སྡུག་བསྔལ་འདི་སོ་སོ་གཅིག་པུ་བདེ་བ་འདོད་པ་ལ་བརྟེན་ནས་བྱུང་བ་རེད། བ་གི་སངས་རྒྱས་ཀྱི་གོ་འཕང་འདི་གཞན་ལ་གཅིག་པུ་བདེ་བ་སྒྲུབ་པ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། འདི་རེད། དོན་དག་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རེད་བ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་རེད། འོ་འདི་རེད། རྒྱུ་མཚན་དེའི་ཕྱིར་ན། རེད་བ། རྒྱུ་མཚན་དེའི་ཕྱིར་ན་ཨ་ནི་ག་རེ། བདག་བདེ་གཞན་གྱི་སྡུག་བསྔལ་དག། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། སྤྱོད་འཇུག་གི་ཚིག་དང་འདྲ་བོ་འདྲ་བོ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། ཨ་ནི་སངས་རྒྱས་ཉིད་དུ་མི་འགྲུབ་སྟེ། འཁོར་བ་ན་ཡང་བདེ་བ་མེད་གསུང་ཡ་དེ། འདི་རེད་དོ། རྒྱུ་མཚན་དེའི་ཕྱིར་ན་བདག་བདེ་བ། བདག་ལབ་ཡ་དེ་བདག་བདེ་བ་འདོད་པ། གཞན་སྡུག་བསྔལ་འདོད་པ་དེ་དག་བརྗེ་པོ་ལོག་ཤོག་གསུངས་རེད། བསམ་བློ་འདི། ང་ཚོ་བསམ་བློ་ནང་ལ་སོ་སོའི་སྐྱིད་པོ་བྱུང་ན་མ་གཏོགས་སོ་སོ་ལ་མ་དགའ་མཁན་མི་དེ་ཚོ་ལ་སྡུག་བསྔལ་ཡོང་བ་ཤོག་ཟེར་ནས་ང་ཚོ་མཚམས་མཚམས་ལ་འདི་ལབ་ཀྱི་རེད་བ། ཁྱོད་ད་རྐང་པ་བཅག་ནས་ཤི་བ་ཤོག་ཟེར་ནས། ཁྱོད་ད་ཁྲག་སྐྱིལ་ནས་ཤི་བ་ཟེར་ནས། ང་ལ་མ་དགའ་མཁན་མི་དེ་ཁོ་ད་ངས་མདུན་ཁོ་ར་ལ་བརྡབས་ནས་ཤི་ན་ད་སྐྱིད་པ་ལ་ཟེར་ནས་ང་ཚོ་བསམ་བློ་འདི་འདྲ་ཞིག་བཏང་གི་ཡོད་རེད་བ། འོ་དེ་ཏག་ཏག་ལེན་དགོས་འདུག་བ། རྒྱུ་མཚན་དེའི་ཕྱིར་ན་བདག་བདེ་སོ་སོའི་རང་ཉིད་བདེ་བ་འདོད་པ། གཞན་སྡུག་བསྔལ་འདོད་ཀྱི། སོ་སོ་རང་ཉིད་བདེ་བ་འདོད་པའི་བསམ་བློ། གཞན་སྡུག་བསྔལ་ཡོང་བ་ཤོག་ལབ་ཡ་བསམ་བློ་གཉིས་པོ་འདི་ལ་བརྗེ་པོ་ལོག་ནས། གཞན་བདེ་བ་བྱུང་བ། རེད་བ། སོ་སོ་རང་ཉིད་གཞན་གྱི་སྡུག་བསྔལ་དེ་ཚུར་ལེན་ཐུབ་པའི་གི་འདི་འདྲ་ཞིག་བསམ་བློ་བྱུང་བ་ཡིན་པ་ཡིན་ན་ཡང་དག་བརྗེ་བ་གསུངས་རེད། བརྗེ་ལབ་མཁན་དེ་བརྗེ་པོ་ལོག་ཡའི་སྐད་ཆ་རེད། བརྗེ་པོ་ལོག་ཡ་དེ་ང་ཚོ་དངུལ་བརྗེ་པོ་ལོག་ཡའི་སྐད་ཆ་མ་རེད། བསམ་བློ་བརྗེ་པོ་ལོག་ཡ། བློ་སྦྱོང་གསུང་ཡས་ཅིག་འདུག་བ། རང་གཅེས་པར་འཛིན་ས་དེ་ལ་གཞན་གཅེས་པར་འཛིན། རེད་བ། གཞན་མཐོང་ཆུང་བཏང་ས་དེ་ལ་སོ་སོ་བསམ་བློ་ས་ཆ་དེ་ལ་ཕྱིན། འོ་འདི་བྱས་པ་ཡིན་ན་ནི་ང་རང་ཚོ་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཆགས་འགྲོ་གི་ཡོད་ས་རེད། འདི་རྣམ་པ་ཚོ་མཁྱེན་སོང་། འདི་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་རེད། བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་ཡང་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་གསུངས་ཡོང་གི་འདུག་བ། གཙོ་བོ་འདི། རྒྱུ་མཚན་ག་རེ་ཟེར་ན། སྤྱོད་འཇུག་འདི་གཙོ་བོ་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་འདི་གསུང་གི་ཡོད་རེད་བ། བདག་གཞན་དེ་ཡིན་ཙང་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་ཡིན་མིན་སྤྱོད་འཇུག་ཐོག་ལ་སློབ་སྦྱོང་ཡག་པོ་གནང་། ཨ་ནི་མིའི་ཉམས་ལེན་བྱེད་པ་ལ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ཙང་། སྤྱོད་འཇུག་ནང་ལ་དོན་དག་གང་ཡོད་པ་དེ་རྡོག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 ་གསུང་གི་ཡོད་རེད་འདི་ནང་ལོགས་ལ། རེད་བ། ང་ཚོ་ད་བྱུང་ན་ད་མི་སྤྱོད་འཇུག་ལེའུ་དང་པོ་ནས་མར་ལེའུ་10་པ་བར་དུ་ཚང་མ་ཅིག་ང་རང་ཚོ་སློབ་སྦྱོང་བྱེད་ཐུབ་ཉམས་ལེན་བྱེད་ཐུབ་ན་རབ་རེད། འདི་མ་ཐུབ་པ་ཡིན་པ་ཡིན་ན་ཡང་ད་རྒྱལ་སྲས་ལག་ལེན་37་མ་འདི་ཡག་པོ་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། ད་ག་རང་ལ་དམིགས་སུ་བཀར་ནས་ང་ཚོ་རིགས་གཅིག་རྐང་འཛིན་ནང་བཞིན་ད་ག་རང་ལ་དམིགས་སུ་བཀར་ནས་ཉི་མ་རྟག་པར་འདོན། སྒོམ་རྒྱག་གི་རྒྱག་གི་རྒྱག་གི་ཕྱིན་པ་ཡིན་པ་ཡིན་ན་ཉི་མ་གཅིག་སྒོམ་རྒྱག་ཉི་མ་གཉིས་སྒོམ་རྒྱག་རེད་བ། ཉི་མ་གཅིག་ལ་མི་ད་ཕྱག་ལས་མི་ཉན་ན་ཞོགས་ཀས་ནས་ཤར་སྒོམ་ཅིག་བྱེད། དགོང་དག་ཡང་མ་ཉལ་གོང་ནས་ཤར་སྒོམ་བྱེད་ཐུབ་ན་རབ་རེད། འདི་མེད་ན་ཡང་ཆུ་ཚོད་3་པ་4་པ་ཚོ་ལ་ཡང་ཞལ་ལག་མ་མཆོད་གོང་ནས་ཤར་སྒོམ་ཡག་པོ་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཞལ་ལག་མཆོད་འཆམ་འཆམ་ཅིག་ཕེབས། ཨ་ནི་མ་ཉལ་གོང་ནས་ཡང་ཏོག་ཙམ་མར་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ད་སྤྱོད་འཇུག་གི་ཉམས་ལེན་འདི་ནང་ལ་ཚང་མ་ཡོད་རེད། རེད་བ། ཨ་ནི་ག་རེ་ཟ་ལམ་རིམ་གཉིས་ཉམས་ལེན་འདི་ནང་ལ་ཡོད་པ། རེད་བ། ཚང་མ་ཉམས་ལེན་འདི་ནང་ལ་འདུས་བསྡད་འདུག་བ། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱས་ན། ཨ་ནི་སངས་རྒྱས་ཉིད་དུ་མི་འགྲུབ། འདི་ཚིག་འདི་འདྲ་བོ་འདྲ་བོ་འདུག་བ། འདི་ཡོང་གི་རེད། གང་ཡིན་ཟེར་ན་གཙོ་བོ་སྤྱོད་འཇུག་ལ་གཞིར་བཞག་ནས་ཨ་ནི་མི་ཁོང་གིས་ལྗགས་རྩོམ་གནང་བ་ཡིན་ཙང་། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། འདི་ཚིག་འདི་སྤྱོད་འཇུག་ནང་ལ་ཕར་ཕྱིན་པ་ཡིན་པ་ཡིན་ན། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་སྟེ། འཁོར་བ་ན་ཡང་བདེ་བ་མེད་གསུང་ཡས་འདི་རེད། རྣམ་པ་ཚོ་མཁྱེན་སོང་ཚིག་འདི། ངས་རྣམ་པ་ཚོ་ཚིག་འདི་རྗེས་ལ་ཕར་རྣམ་པ་ཚོ་ལ་ཕུལ་དགོས་རེད་བ། འོ་འདི་འདྲས་ཅིག་རེད་ཤག་ད། དེ་རིང་འདི་འདྲས་འགྲིག་གི་མེད་འགྲོ་རེད་བ། སང་ཉིན་ཡང་ང་ཚོ་བ་འདི་ལ་ཡང་ག་ཚོད་ཕལ་ཆེར་སང་ཉིན་ཆུ་ཚོད་9་པ། ཨ་ལས་ཆུ་ཚོད་9་པ་9་དང་ཕྱེད་ཀ་ལ་འབུམ་ཚོགས་རེད་བ། དེ་ནང་དུ་ཆུ་ཚོད་8་པ་ནས་འདི་བྱས་ན་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་ལ་ནི་ཕ་གིར་སླེབས་འགྲོ་གི་རེད་བ། འབུམ་ཚོགས་9་དང་ཕྱེད་ཀ་ནས་རེད་བ། མ་རེད་པས། དེ་ན་མ་ཚོ་ཚང་མ་གཉིད་ཁུག་འགྲོ་ཁུག་འགྲོ་བྱེད་ཀྱི་ཡོད་ས་རེད་ད་དཀོན་མཆོག་གསུམ། ཕ་གི་སྤྱི་ཁང་ལ་ཚོགས་ཡས་དེ་9་དང་ཕྱེད་ཀ་ནས་ཡིན་ཙང་། ཞོགས་ཀ་9་དང་ཕྱེད་ཀ་ནས་དགོང་དག་8་པ་བར་དུ་རེད་ཤག་ལགས། འོ་དེ་9་དང་ཕྱེད་ཀ་ཡིན་ཙང་ང་ཚོ་ཞོགས་ཀ་8་པ་ནས་9་པ་བར་དུ་བགྲོ་གླེང་ཞུ། ཨ་ནི་ཆུ་ཚོད་ཕྱེད་ཀ་ལ་ནི་ཕ་གི་སླེབས་འགྲོ་གི་རེད་བ། ལགས་རེད། འོ་དེ་འདི་བྱས་ན་ཡང་སང་ཉིན་དགོང་དག་བྱས་པ་ཡིན་ན་ཡང་གཟའ་སྤེན་པ་ཡིན་ཙང་རྣམ་པ་ཚོ་ཡར་ཡར་ཕེབས་དགོས་ཡ་མར་མར་ཕེབས་དགོས་ཡ་མང་པོ་ཞུ་གི་ཡོད་རེད་པ་རེད་བ། སྐུ་མགྲོན་ཕེབས་དགོས་ཡ་དེ་འདྲ་ཡོང་གི་རེད་བ། པར་ཊི་ཕེབས་དགོས་ཡ་དེ་འདྲ་ཡོང་གི་རེད་བ་ཕལ་ཆེར་རེད་བ། དེ་ཡིན་ཙང་ང་ཚོ་སང་ཉིན་ཞོགས་པ་ཁོ་མ་ཆད་པ་བྱས་ན་རེད་བ། འོ་དེ་འདྲ་བྱས་དེ་རིང་གི་ད་ཀུན་རྫོབ་དེ་རིང་གི་ཚིག་བཞི་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེ་སྟངས་བརྗོད་རོགས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡོད་དེ་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་གསུང་གི་ཡོད་རེད། ཀུན་རྫོབ་ཞུ་ན་མ་ཞུ་ན། ཀུན་རྫོབ་ལབ་མཁན་དེ་ཀུན་རྫོབ་སེམས་ཅན་ཉིད་གསུང་གི་ཡོད་རེད། སེམས་ཅན་གྱི་དོན་བྱེད་མཁན་གྱི་སེམས་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་པ་རེད། འགྲིག་སོང་ཡ་རྣམ་པ་ཚོ། སྡུག་བསྔལ་མ་ལུས་བདག་རེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་རེད་ཤག་ཕལ་ཆེར་འགྲིག་མེད་འགྲོ་རེད་བ། ཡ་དེའི་ཐོག་ལ་རྣམ་པ་ཚོ། ཁ་སང་ཀྱང་ང་ཚོ་ཉི་མ་11་ནང་ལོགས་ལ་ད་བགྲོ་གླེང་ཞུས་བཞག་རྒྱུ་ནང་ལ་མ་ཤེས་པ་ག་རེ་འདུག་ཅིག་གསུངས་གནང་དང་། རྣམ་པ་ཚོ་དྲི་བ་དེ་འདྲ་འདུག་ཨེ། དྲི་བ་དེ་འདྲ་ཡོད་པས། དྲི་བ་དེ་འདྲ་ཡོད་པ་ཡིན་ན་གསུངས་གནང་། ང་ལ་ནི་སྣོན་པའི་ད་འདི་སྒང་ལ་གསར་པ་གས་ལབ་ཡ་མི་འདུག་ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་ན་ག་རེ་གསུང་དགོས་རེད། ལ། སེམས་ཅན་གཞན་གྱི་དོན་བྱེད་མཁན་དེ་ལ་ཀུན་རྫོབ་བྱང་ཆུབ་སེམས་ལབ་པ་རེད། དོན་བྱེད་མཁན་གྱི་བསམ་བློ་དེ་ལ། ལ་བསམ་བློ་ལ། འོ་བསམ་བློ། སེམས་སེམས་ལབ་ན་བསམ་བློ་དེ་རེད་བ། ལགས། བསམ་བློ་དེ་ལ། གཞན་གྱི་བསམ་བློ་བྱེད། བསམ་བློ་འདི་འགྱུར་བ་བཏང་ནས་རེད་བ། འདི་གཞན་པ་ལ་ཕན་ཡ་ཆེད་དུ། ཨོ་འདི་རེད་ད། ང་ཚོ་ཀུན་རྫོབ་གསུང་ཡས་འདི་སེམས་ཅན་ལ་གསུང་དགོས་རེད། རང་ལས་གཞན་པའི་སེམས་ཅན་སྡུག་བསྔལ་ཅན་གྱི་སེམས་ཅན་ལ་བྱས། ཀུན་རྫོབ་ལབ་མཁན། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ཡས་འདི་མི་གཞན་དག་གི་ཆེད་དུ། ཨ་ནི་བྱང་ཆུབ་གསུང་ཡས་འདི་མི་གཞན་དག་གི་ཆེད་དུ་མི་གཞན་དག་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ལབ་ཡས་བསམ་བློ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ང་རང་ཚོ་མི་གཞན་དག་ལ་ཅིག་ཕན་ཐོགས་ཡས་ཀྱི་བཀའ་མོལ་ཚིག་གཅིག་བཤད་པ་ཡིན་པ་ཡིན་ན་ཡང་ ཕན་ཐོགས་པ་རེད་བ། ཕན་ཐོགས་ན་དཔེ་བཀའ་མོལ་100་200་བཤད་དགོས་མ་རེད་བ། ཚིག་གཅིག་ཁོ་རང་ཉིད་མི་འགྱུར་བ་འགྲོ་མཁན་གང་དེ་རེད་བ། བཀའ་མོལ་ཕན་ཐོགས་ཡས་ཀྱི་བཀའ་མོལ་ཚིག་གཅིག་བཤད་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་རྒྱུ་ལ་འགྲོ་གི་རེད་གསུངས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ད་གཞི་ཚུགས་པ་རེད་ཟེར་ནས་ཞུ་ན་ཡང་འགྲིག་གི་རེད། དགེ་བ་སྣ་གཅིག་བསྒྲུབས་པ་ཡིན་པ་ཡིན་ན་ཡང་ཕྱག་གཅིག་འཚལ་བ་ཡིན་ན་ཡང་མ་ཎི་གཅིག་བགྲངས་པ་ཡིན་པ་ཡིན་ན་ཡང་རེད། ང་རང་ཚོ་གཅིག་ང་ཚོ་འཁོར་བ་ལས་ཐར་པའི་གཞི་བཙུགས་པ་རེད་གསུངས་རེད་བ། ཆོས་དཀོན་མཆོག་ཐོབ་པའི་གི་ད་གཞི་བཙུགས་པ་རེད་གསུངས་པ་རེད་བ། ནུས་པ་ཆེན་པོ་རེད་འདུག་བ། ག་ལེ་བསམ་བློ་བཏང་པ་ཡིན་ན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། རེད་བ། ད་འདི་སྒང་ལ། ཡི་གང་འདི་གི་སྟེང་ལ་ད་ལྟ་འདི་བརྗོད་པ་ག་རེ་ཟ། བརྩམ་པར་དམ་བཅའ་བའི་གཞུང་རེད་བ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ། འོ་འདི་དང་འདི་གཉིས་ཚུར་སྦྱར་ནས་བསམ་བློ་བཏང་ན་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་གསུངས་ཡོད་རེད་བ། གཞན་ཕན་གྱི་བསམ་བློ་ཅིག་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ལ་ད་འགོ་བཙུགས་པ་རེད་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་འགོ་བཙུགས་དུས་བཙུགས་ཡོང་དུས་གཞན་དོན་བྱེད་པ་དེ་འགོ་བཙུགས་པ་རེད། ཨ་ནི་གཞན་དོན་གཟུགས་སྐུ་གསུང་ཡས་དེ་འགོ་བཙུགས་ཀྱི་ཡོད་རེད། ད་ཐོབ་པའི་གི་འགོ་བཙུགས་ཀྱི་ཡོད་རེད་བ། ད་ཐོབ་པའི་གི་རྒྱུ་བསགས་ཀྱི་ཡོད་རེད་བ། རེད་བ། འདིའི་ཐོབ་པའི་གི་རྒྱུ་བསགས་ཡ་ལ་ཨ་ནི་ང་ཚོ་ཆོས་ཉམས་ལེན་བྱེད་དགོས་ཀྱི་འདུག་བ་གསུངས་རེད། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་གསུངས་པ་རེད་བ། དམ་པའི་ཆོས་མ་བསྒྲུབས་ན། དམ་པའི་ཆོས་སྒྲུབ་གསུང་ཡས་འདི་ཨ་ནི་གཙོ་བོ་འདི་ཨ་ནི་རང་གི་སེམས་བཅོས་དགོས་ཀྱི་ཡོད་རེད། ཨ་ནི་སོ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 ་གི་སེམས་བཅོས་ན་བཅོས་པ་མ་ཟད་ཨ་ནི་གཞན་གྱི་སེམས་བཅོས་སྟངས་འདི་སྡུག་བསྔལ་ཕར་སེལ་ནས་བདེ་བ་སྒྲུབ་དགོས་རེད་བ། ད་བདེ་བ་སྒྲུབ་པའི་འདི་རེད་བ། ད་སོ་སོ་རང་ཉིད་ཀྱི་སྡུག་བསྔལ་སེལ་ནས་བདེ་བ་སྒྲུབ་དགོས་ཡོད་ན་གཞན་དེའི་སྡུག་བསྔལ་སེལ་ནས་བདེ་བ་སྒྲུབ་དགོས་གཅིག་པ་རེད་བ། ཨ་ནི་གཞན་དོན་ལ་ངས་འདི་ནས་གླེང་དགོས་འདུག་བ། མ་རེད་པས། འགྲིག་གི་འདུག་ཡ་རྣམ་པ་ཚོ། འགྲིག་གི་འདུག་མི་འདུག་དགེ་བཤེས་ལགས། ལ། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཡོད་རེད་བ། ད་ཀུན་རྫོབ་བདེན་པ་དེ་རགས་པ་དེ་རེད་བ། ཀུན་རྫོབ་བདེན་པ་ལ་རགས་པ་དང་ཕྲ་མོ་མང་པོ་ཞེ་པོ་ཡོད་རེད། ད་ལྟ་ང་ཚོ་ཨ་མ་ལགས་ཀྱི་གཡོན་དེ་ལ་ཡོད་བསྡད་པ་ཚང་མ་ཀུན་རྫོབ་བདེན་པ་རེད། རྒྱུ་དང་ད་ཁོ་ཆགས་ཡ་ལ་རྒྱུ་དང་རྐྱེན་དགོས་པ་ཚང་མ་ཀུན་རྫོབ་བདེན་པ་རེད། དངོས་པོ་གསུང་གི་རེད་བ། དངོས་པོ། འདི་གཡོན་འདི་ལ་ཡོད་མཁན་ཚང་མ་ཀུན་རྫོབ་བདེན་པ། ང་ཚོ་ཚང་མ་ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་ལ་ཡོད་དེ་སྟོང་པ་ཉིད་ལ་གསུང་གི་རེད་བ། དོན་དམ་བདེན་པ། ང་ལ་ནི་གང་ཟག་གི་བདག་མེད་པ་གསུང་ཡས་ཅིག་འདུག་བ། གང་ཟག་གི་བདག་མེད་པ་དང་སྟོང་པ་གཉིས་པོ་འདི། སྟོང་པ་ཉིད་གཉིས་པོ་འདི་དོན་དམ་བདེན་པ་རེད། གཞན་དག་དེ་ནང་ལ་འཛམ་བུ་གླིང་ལ་མཐོང་བསྡད་ཡས་ཕྲ་རགས་སིང་སིང་ཚང་མ་ཀུན་རྫོབ་བདེན་པ་རེད་ད། མདོར་བསྡུས་ནས་ཞུས་པ་ཡིན་པ་ཡར་བསྡུས་པ་ཡིན་པ་ཡིན་ན་གཉིས་ནང་ལ་འདུས་དགོས་རེད། ཆོས་ཚང་མ་འཛམ་བུ་གླིང་གི་ཆོས་ག་ཚོད་ཡོད་ཚང་མ་གཉིས་ནང་ལ་འདུས་པ་རེད་ད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ནང་ལ་འདུས་པ་རེད་ད། མ་རེད་པས། ཁ་སང་ངས་ཞུས་ཡིན་པ། འཛམ་བུ་གླིང་འདི་ལ་མི་མང་པོ་ཞེ་པོ་ཡོད་རེད་དེ། མི་གྲངས་ཀ་བརྒྱབ་ན་རྒྱབ་ཐུབ་ཡ་ཡོད་མ་རེད་བ་ད། རེད་བ། རོབ་རྩིས་ད་རྒྱག་གི་རེད་དེ། ནི་ཡར་བསྡུས་པ་ཡིན་པ་ཡིན་ན། ཕོ་དང་མོ་ནང་ལ་འདུས་ཡ་རེད་བ། ཡང་རྣམ་པ་ཚོ་ཕོ་ལོ་མོ་ལོ་འདི་འདྲའི་འདུ་བ་ལ་འདི་གནས་ཚུལ་ཁ་ཁ་རེད། ཡང་ན་ཕོ། ཕ་གི་གསང་སྤྱོད་ནང་ལ་འགྲོ་དུས་མི། ག་རེ་ཟ། women men ཟེར་འབྲི་གི་འདུག་མ་གཏོགས་ཕོ་ལོ་མོ་ལོ་ཟེར་འབྲི་གི་མི་འདུག་ཨ། འགྲིག་པས། གསང་སྤྱོད་མི། female དང་male ཟེར་ནས་འབྲི་གི་འདུག་བུ་དང་བུ་མོ་ཟེར་ནས་འབྲི་གི་འདུག་མ་གཏོགས་ག་རེ་ཟ། འདི་ནང་ལ་ཕོ་མོ་མོ་ཟེར་ནས་ལོགས་ཀ་ཅིག་འབྲི་གི་མི་འདུག་ཨ། Unisex བྲིས་འདུག Unisex། ཨ་མ་ལགས་ཁྱེད་རང་མཁྱེན་གྱི་རེད་མ་གཏོགས། Unisex། འདི་ནས་ཕོ་མོ་གང་རུང་ནང་ལ་འདུ་ཡ་རེད་བ་ད། གསང་སྤྱོད་ནང་ལ་འགྲོ་འདི་གང་རུང་ནང་ལ་འགྲོ་རྒྱུ་རེད་མ་གཏོགས་Unisex ཟེར་ན་ལོགས་ཀ་གསང་སྤྱོད་ཡོད་ན་ནི་གང་ཞིག་མ་གཏོགས་མི་ནི་སོ་ཊ་ཡོད་རེད་པས་འདི་འདྲས། ཡོད་རེད། གང་ཞིག་ཡོད་རེད་ལ། ཡོད་ལ། འདི་ཕོ་ལོ་མོ་ལོ་ནི་གང་བསྡད་ཤག་ཨ་ནི་ཕོ་འགྲོ་ས་ལ་ཁོང་ཚོ་འགྲོ་བཞག་གི་འདུག་ཨ་ནི་གང་ཞིག་དེ་འདྲས། ཁ་ཤས་མི་མི་ནི་སོ་ཊ་ལ་མི་ག་ལ་ད་མི་ནི་སོ་ཊ་གི་མངའ་སྡེ་གི་བློན་ཆེན་དེ་ཡང་ལོགས་ཀ་ཅིག་ཡིན་གྱི་རེད། ཕོ་ཡང་མ་ཡིན་མོ་ཡང་མ་ཡིན་དེ་འདྲ་ཞིག་ཡིན་ན་ནི་གང་ཞིག་མ་གཏོགས། སྤྱི་ཡོངས་ཀྱི་མི་གསང་སྤྱོད་ནང་ལ་མང་ཆེ་བ་women ཟེར་དང་men ཟེར་བྲིས་ཀྱི་འདུག་མ་ Unisex ལ་ཡང་མཐོང་མ་སོང་ད། ཡོད་རེད་པས། ལ། གང་ཞིག་ད་ང་ནི། ངས་ནི་དེ་ད་ ཨ་རིའི་ནང་ལ་མང་པོ་ཞིག་ཕྱིན་པར་གསང་སྤྱོད་ནང་ལ་འགྲོ་བའི་བ་འདི་གཉིས་མ་གཏོགས་མཐོང་མ་སོང་ངས་ནི། ཨོ་འདི་རེད། དེ་ཡིན་ཙང་འཛམ་བུ་གླིང་གི་མི་ཚང་མ་བསྡུས་པ་ཡིན་ན་ཕོ་དང་མོ། ཕོ་མོ་གང་རུང་ལ་བསྡུ་དགོས་རེད་བ། དེ་ཡིན་ཙང་འཛམ་བུ་གླིང་གི་ཆོས་ག་རེ་ཡིན་པ་ཡིན་ན་ང་ཚོ་ཆོས་ཐམས་ཅད་ལ་བསྡུས་པ་ཡིན་པ་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ནང་ལ་བསྡུས་པ་རེད། འདི་གཉིས་མ་གཏོགས་པ་བསྡུ་ཡས་ཡོད་མ་རེད། ད་དེ་ནས་མ་ཏིས་ལས་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཟ། ག་རེ་ཟ་འདི། ང་ཚོ་རྟག་པ་དང་དངོས་པོ་གཉིས་ལབ་ཀྱི་རེད་བ། མི་རྟག་པ་དང་རྟག་པ་གཉིས་ལབ་ཀྱི་རེད། རེད་བ། མི་རྟག་པ་དང་། ཡ་མི་དེ་ཡུ་ནི་སེག་སི་ལབ་ན་མི་སྐྲ་གཏུབ་ས་རེད་འདུག་ད་ཨ་མ་ལགས། འདི་མི་ཆོས་གྲོགས་ཁ་ཤས་བྲིས་ནས་བཏང་ཡོང་གི་འདུག་ཡུ་ནི་སེག་སི་ལབ་འདི་སྐྲ་གཏུབ་ས་རེད་ས་མི། ད་གོ་ཆོད། ཡུ་ནི་སེག་སི་ལབ་ཡ་དེ་མི་སྐྲ་གཏུབ་ས་ལ་ལབ་ཀྱི་ཡོད་ས་རེད་ད། གསང་སྤྱོད་ནང་ལ་ང་མཐོང་མ་སོང་ད། ཡུ་ནི་སེག་སི་ལབ་ཡ་གསང་སྤྱོད་ལ་རེད་ག་བ་ག་གོ་ཆོད་སོང་། ང་རང་འཇོག་ཅིག་རེད་སྔོན་མ། ང་སྔོན་མ་ག་བ་རེད་གོ་ཆོད་སོང་། དེ་ནས་2011་ལ་ཚུར་ཡོང་ཕར་འགྲོ་བའི་སྐབས་ལ་ཕལ་ཆེར་ང་ཧྥ་རེང་ཧྥུར་ཇར་མ་ནི་ལ་བབས། དེ་ནས་ཕ་གི་ག་རེ་ཟ་འདི་ལ། ཐའི་ལེན་བྱས་ཨ་ནི་བལ་ཡུལ་ལ་ཕྱིན་པ་རེད་བ། ང་འཇར་མ་ནི་ལ་བ་གསང་སྤྱོད་ནང་ལ་ཕྱིན་ཡིན་པ། ང་དེ་གྲྭ་ཆས་གོན་ཡོད་རེད་བ། ང་བུ་ཡོད་ས་ལ་འཛུལ་ད་ཚུར་སྐད་བཏང་གི་འདུག་ག་རེ་བྱས་ནས་ལ་ཁྱེད་རང་གསང་སྤྱོད་འདི་མ་རེད་དེ་ནང་ལ་རྒྱུགས་ས། ག་རེ་ང་བུ་རེད་ལ་ཡིན་པ་ཀོ། ཨོ་སོ་རི་སོ་རི་སོ་རི་ཟ་འདི་སོ་རི། ཁ་ཤས་སྙིང་རྗེ། གྲྭ་པ་མཐོང་མ་མྱོང་བས་ན་མགོ་ལོག་སྐྱེ་གི་འདུག་བ། ཡ། ཨ་ནི་ཨུ་རི་མགོ་ཨུ་རི་ཡིན་པ་གཅིག་པ་གཅིག་རྐྱང་རང་ནི་འཐོམ་ནི་གྲྭ་པ་ཡིན་ཨ་ནི་ཡིན་མགོ་མ་ཚོས་པ་ཞིག་མི་འཁྲུག་འགྲོ་གི་ལབ་འདུག་རྒྱ་གར་ཁ་ཤས་འཁྲུག་མཁན་དེ་འདྲ་ཡོད་རེད། རེད་བ། དཔེར་ན་མི་གྲྭ་པ་10་15་མཉམ་དུ་ཁ་ལག་ཟ་ག་ཕྱིན་པ་ཡིན་ན། ཨ་ནི་མི་ཞིག་གིས་དངུལ་སྤྲད་པ་ཡིན་ན་ཁོ་གིས་སྤྲད་མ་སོང་ཁྱོད་ཀྱིས་སྤྲད་སོང་ཟེར་ནས་སྤྲད་མཁན་དེ་སྤྲད་མ་སོང་ལ་སྤྲད་མ་སོང་སྤྲད་མཁན་སྤྲད་མ་སྤྲད་མཁན་དེ་སྤྲད་སོང་ལབ་མཁན་དེ་འདྲ་བྱུང་ཡོད་རེད་ལབ་པ་རེད། གདོང་པ་འདྲ་བོ་འདྲ་བོ་བྱས་ཨུ་རི་ཡིན་པ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་དམར་པོ་གོན་པ་གཅིག་པ་གཅིག་རྐྱང་ཞེ་པོ་འཁྲུག་འདྲ་ལབ་པ་རེད་ཁོང་ཚོ། འོ་འདི་སོ་རེ་རེད། དེ་ཡིན་ཙང་ང་ཚོ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གསུང་ཡས་འདི་ཆོས་ཐམས་ཅད་ཡར་བསྡུས་པ་ཡིན་པ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ནང་ལ་བསྡུ་ཡས་རེད་ད། རེད་བ། ཨ་ནི་སེམས་བསྐྱེད་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་གསུང་དགོས་པ་རེད། རྣམ་པ་ཚོ་མཁྱེན་སོང་ཡ་ད། ཡ་ཕལ་ཆེར་འགྲིག་གི་མེད། བྱང་ཆུབ་ཀྱི་སེམས་ལབ་མཁན་དེ་གཙོ་བོ་གཞན་ལ་ཕན་པ་སྒྲུབ། བྱང་ཆུབ་ཀྱི་སེམས་ལས་ལམ་སང་ད་སྐྱེ་གི་མ་རེད་དེ། གཞན་ལ་ཕན་པ་སྣ་གཅིག་སྒྲུབ་པ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེ་གི་ད་འགོ་བཙུགས་པ་རེད་གསུང་དགོས་རེད། ད་འདི་ལ་དགའ་བ་སྒོམ་དགོས་ཀྱི་འདུག་བ། རེད་བ། དགེ་བ་སྣ་གཅིག་སྒྲུབ་པ་ཡིན་པ་ཡིན་ན་ཡང་ནི་ང་ཚོ་ཐར་པ་ཐོབ་པའི་གི་འགོ་བཙུགས་པ་རེད་གསུང་། འཁོར་བ་ལས་ཐར་པའི་གི་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་ད་ལམ་ཁ་འདི་ལ་འགྲོ་དགོས་པ་རེད་གསུང་གི་འདུག་བ། འདི་ཡིན་ས་རེད། ག་ལེ་ག་ལེ་བསམ་བློ་བཏང་པ་ཡིན་ན། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྡིག་པ་ཅི་ཡང་མི་འཆབ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། རེད་བ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡས་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།